ཡ་ད་ཡོན་ཏན་གཞིར་གྱུར་མ། ཤོག་གྲངས་གཉིས་པའི་གི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ་ལྔ་པ་དེ་སླེབས་རེད། མ་བཞི་པ་དེ་རེད། ད་ད་གིན་ང་ཚོ་འདི་ཡིན་པ། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བ། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། འདི་བར་དུ་ཚར་རེད། ད་འདི་ཁ་ཐུག་དེ་ལ་དྲན་གསོ་བཏང་ན། བྱང་ཆུབ་ས་བཅད་གསུམ་ཡིན་པ། བྱང་ཆུབ་སེམས་ཀྱི་ཕན་ཡོན་བསྒོམ་པ་ལ་ཡང་གཅིག་དེ་ནས་བྱང་ཆུབ་སེམས་བསྒོམ་པ་ཟེར་དེ་གཉིས། ད་བྱང་ཆུབ་སེམས་བསྒོམ་པ་ཟེར་ཡ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྒོམ་པ་ཟེར། ད་འདི་བར་དུ་ཕྱིན་ཚར་ད། བྱང་ཆུབ་སྐྱེས་བུ་གསུམ་གྱི་ལམ་ཉམས་ལེན་བྱེད། སྐྱེས་བུ་གསུམ་གྱི་ལམ། སྐྱེས་བུ་གསུམ་ས། སྐྱེས་བུ་ཆེན་པོའི་ལམ་བསྒོམ་པ་ལ། ས་བཅད་གསུམ་གྱི་ནང་ནས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྒོམ་པ་དང་། བྱང་ཆུབ་ཀྱི་སེམས་བསྒོམ་པ་ཟེར་གཉིས་ཚར་རེད་ད། ད་ས་བཅད་གསུམ་པ་སླེབས་པ་རེད། ས་བཅད་གསུམ་པ། ས་བཅད་གསུམ་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ཟེར་དེ་རེད་ད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་བའི་རྗེས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ། གསུམ་པ་རེད་ད། གསུམ་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ཟེར། ད་གསུམ་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་འདི་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་ཡོད་ཡིན་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཨ་ནི་སྤྱི་ལ་བསླབ་པ་གཅིག་བྱས། དེ་ནས་གཉིས་པ་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པ་བྱས། དེ་ནས་གསུམ་པ་རྡོ་རྗེ་ཐེག་པ་ལ་བསླབ་པ་གསུམ་རེད། ད་རྡོ་རྗེ་ཐེག་པ་ལབ་དུས་སྔགས་སླེབས་པ་རེད་ད། སྔགས། བྱས་ཙང་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ལ་གསུམ་ཡོད་ད། ཡང་བསྐྱར་ལབ་ཀྱི་ཡིན་ད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་གསུམ་དེ། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱི་ལ་བསླབ་པ། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱི། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱི་ལ་བསླབ་པ་དང་པོ། གཉིས་པ། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པ། ཕར་ཕྱིན་ཐ་མ་གཉིས་དེ། བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་རོ། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པ། དེ་ནས་གསུམ་པ། རྡོ་རྗེ་ཐེག་པ་ལ་བསླབ་པ། རྡོ་རྗེ་ཐེག་པ། རྡོ་རྗེ་ཐེག་པ། རྡོ་རྗེ་ཐེག་པ་ཟེར་དུས་སྔགས་རེད། སྔགས། སྔགས་ཀྱི། རྡོ་རྗེ་ཐེག་པ་ལ་བསླབ་པ། འོ་ད་གསུམ་རེད་ད། ད་འདི་གསུམ་གྱི་ནང་ནས་དང་པོ། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱི་ལ་བསླབ་པ་ཟེར་དེ་ལ་རྩ་བ་འགྲེལ་པ་ཨ་ནི་སྒོམ་ཚུལ། ད་རྩ་བ་སྐྱོར་གྱི་ཡིན་ད་དེ། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། དེ་བར་དུ་པིན་སིལ་གྱི་རྟགས་བསྐྱོན། ཤོ་ལོ་ཀ་གཅིག་འདུག་བ། ད་དེ་ལ་ཡང་འགྲེལ་བཤད་རྒྱག་གི་ཡིན་ད། ད་སེམས་ཙམ་བསྐྱེད་ཀྱང་ཞེས་པའི་ཚིག་འདི་དང་པོ་སྔོན་ལ། བྱང་ཆུབ་ཀྱི་སེམས་བསྐྱེད་པའམ། སེམས་བསྐྱེད་ཟེར་གྱི་བྱང་ཆུབ་ཀྱི་སེམས་དང་སེམས་བསྐྱེད་གཉིས་གཅིག་པ་རེད། བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་ན་ཡང་འདྲ། སེམས་བསྐྱེད་པ་ཟེར་ན་གཅིག་པ་རེད། བྱང་ཆུབ་ཀྱི་སེམས་ལ་དབྱེ་ན་གཉིས་ཡོད་རེད། སྨོན་སེམས། འཇུག་སེམས་ཟེར་གཉིས་ཡོད་རེད། ཡང་ན་སེམས་བསྐྱེད་ལ་དབྱེ་ན་གཉིས། སྨོན་པའི་སེམས་བསྐྱེད། འཇུག་པའི་སེམས་བསྐྱེད་ཟེར་གཉིས་ཡོད་རེད། སྤྱོད་འཇུག་ནང་ལ་བྱང་ཆུབ་སེམས་ནི་མདོར་བསྡུ་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པའི་སེམས་ཡིན་ནོ་ཟེར་ནས། འོ་ད་འདི་བྱས་ནས་ད་སེམས་བསྐྱེད་ལ་དབྱེ་ན་གཉིས་རེད། བྱང་ཆུབ་སེམས་ལ་དབྱེ་ན་གཉིས། སྨོན་སེམས། འཇུག་སེམས་གཉིས། ད་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ནང་ནས། ཨ་ནི། སྨོན་པའི་སེམས་དེ་གོང་དུ་ཞུས་པ་ནང་བཞིན་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་དང་པོ་བསྐྱེད་ཡོང་དུས་སྨོན་པའི་སེམས་སྐྱེ་གི་ཡོད་རེད། དེ་འདྲའི་གི་སྨོན་པའི་སེམས་བསྐྱེད། གཉིས་པ། འཇུག་པའི་སེམས་དེ་མ་སྐྱེས་པ་བྱས་ནས། བྱང་ཆུབ་སེམས་དཔའི་སྤྱོད་པ། བྱང་ཆུབ་སེམས་དཔའི་སྡོམ་པ་ལ་ཉམས་ལེན་མ་བྱས་པ་བྱས། མ་བསླབ་པ་བྱས་ནས་བསྡད་ན། སྨོན་པའི་སེམས་དེ་ཡར་རྒྱས་བཅས་འགྲོ་གི་ཡོད་མ་རེད་ད། ད་སྨོན་པའི་སེམས་དེ་ཡར་རྒྱས་འགྲོ་བ་ལ་ཡིན་གཅིག་མིན་གཅིག་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཡས་ཅིག་དགོས་རེད། དེ་འཇུག་པར་བྱེད་པའི་སེམས་ཀྱིས་དེ་ལ་འཇུག་སེམས། དེ་འདྲ་ཡིན་ཙང་སྨོན་སེམས་སྐྱེས་པའི་རྗེས་ལ་ཨ་ནི་འཇུག་སེམས་སྐྱེ་དགོས་རེད། སྨོན་སེམས་སྐྱེས་འཇུག་སེམས་མ་སྐྱེས་ན་ཨ་ནི་ག་རེ་ཆགས་རེད་དེ། སེམས་ཙམ་སྐྱེས་ཀྱང་ཞེས་པ་དེ་ཆགས་ད། སེམས་ཙམ་སྐྱེས་ཀྱང་ཟེར་དུས། སེམས་བསྐྱེད་པ་ཙམ་ལབ་དུས་སྨོན་སེམས་རེད། སྨོན་སེམས་ཙམ་སྐྱེས། འཇུག་སེམས་དེ་མ་སྐྱེས་ན་བྱང་ཆུབ་སེམས་དཔའི་གི་སྡོམ་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་སེམས་ཙམ་སྐྱེས་ཀྱང་བྱས་ནས་སྨོན་སེམས་ཙམ་སྐྱེས་པ་ཡིན་ན་ཡང་དེ་ཡག་བྱེད། ཚུལ་ཁྲིམས་རྣམ་གསུམ་ལ་ཟེར། དང་པོ་ཉིད་ལ་ཚུལ་ཁྲིམས་རྣམ་པ་གསུམ་འདི་བཤད་ན། ཚུལ་ཁྲིམས་རྣམ་པ་གསུམ་ཟེར་ཡ་དེ་ལ། དང་པོ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྡོམ་པའི་ཚུལ་ཁྲིམས་གཉིས་གཅིག་པ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨང་ཀི་གཉིས་པ་དེ་ག་རེ་རེད་ལབ་ན། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་ཟེར་ནས་གཉིས་བྱས། ཨང་ཀི་གསུམ་པ་དེ་ག་རེ་རེད་ལབ་ན། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། བྱས་ཙང་ཚུལ་ཁྲིམས་གསུམ་འདུག་བ། དང་པོ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། གཉིས་པ། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས། གསུམ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས་དེ་ནས་གསུམ་ཡོད་རེད། འགྲིག་སོང་ངོ་། དེ་འདྲ་ཡིན་ཙང་སེམས་ཙམ་སྐྱེས་ཀྱང་ཚུལ་ཁྲིམས་རྣམ་གསུམ་ཟེར་དེ་དེ་རེད། ད་ད་རིང་ཁྱེད་རང་ཚོ་གིས་དོ་སྣང་སྤྲད་ནས་ཤེས་དགོས་ཀྱི་ག་རེ་ལབ་ན། ལམ་རིམ་ཆེན་པོ་དང་འབྲིང་པོ་དང་དེ་ཚོའི་ནང་ལ་སྤྱིར་བཏང་ལམ་རིམ་འགྲེལ་བཤད་རྒྱག་དུས། སྨོན་སེམས་བསྐྱེད་པའི་གཞུག་གུ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་འདི་ལ་ད་གིན་ནང་བཞིན་ས་བཅད་གསུམ། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱི་ལ་བསླབ་པ། ཨ་ནི་གཅིག་གིས་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པ། རྡོ་རྗེ་ཐེག་པ་ལ་བསླབ་པ་བྱས་ནས་གསུམ། དེ་གསུམ་གྱི་ནང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱི་ལ་བསླབ་པ་ཟེར་ཡ་འདི་ལ་ཚུལ་ཁྲིམས་གསུམ་ལ་བསླབ་པ་སོགས་མ་བསླབ་པ་བྱས་ནས། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱི་ལ་བསླབ་པ་ལ་གཉིས། རང་རྒྱུད་སྨིན་པར་བྱེད་པ་ཕར་ཕྱིན་དྲུག་ལ་བསླབ་པ། གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་བསླབ་པ་ཟེར་ནས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ཟེར་ནས་མར་གསུང་གི་ཡོད་རེད། ཡོན་ཏན་གཞིར་གྱུར་པ་ནང་ལ་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ། རང་རྒྱུད་སྨིན་པར་བྱེད་པ་ཕར་ཕྱིན་དྲུག་ལ་བསླབ་པ། གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་བསླབ་པ་ཟེར་ཨེ་འདྲས་སུ་མ་གསུངས་པ་བྱས། རང་རྒྱུད་སྨིན་པར་བྱེད་པ་གཞན་རྒྱུད་སྨིན་པར་བྱེད་པ་ལ་སོགས་པ་བྱང་ཆུབ་སེམས་དཔའི་སྤྱོད་པ་ཚང་མ་ཚུལ་ཁྲིམས་གསུམ་གྱི་ནང་ལ་སྡོམ་བརྒྱབ་ནས་བསྡུས་ནས་གསུངས་རེད་ད། ཧ་གོ་སོང་ང་། དེ་འདྲ་ཡིན་པ་ཡིན་ཙང་ཚུལ་ཁྲིམས་གསུམ་ད་ལྟ་བཤད་པའི་ཚུལ་ཁྲིམས་གསུམ་དེ་ལ་རྒྱལ་སྲས་ཀྱི་འགག་སྡོམ་གསུམ་ལབ་དགོས་པ་མིང་། རྒྱལ་སྲས་ཀྱི་ཟེར་དུས་བྱང་ཆུབ་སེམས་དཔའི་གི་སྤྱོད་པ། བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཀྱི་གནད་འགག་ཚང་མ་སྡོམ་རྒྱག་ཡོང་དུས་འགག་སྡོམ། འའོ་ག་ག་འགག། ས་ད་བཏགས་སྡ་ན་རོ་སྡོ་མ་སྡོ། འགག་ཞེས་པ་དེ་གནད་འགག། སྡོམ་ཟེར་དུས་ཙམ་པ་རྡོག་རྡོག་བཟོས་པ། འགག་སྡོམ། རྒྱལ་སྲས་ཀྱི་སྤྱོད་པའི་འགག་སྡོམ། བྱང་ཆུབ་སེམས་དཔའི་སྤྱོད་པའི་གི་འགག་སྡོམ། ཧ་གོ་སོང་ང་། འགག་ཟེར་དུས་ག་རེ། གནད་འགག། སྡོམ་ཟེར་དུས་ག་རེ། རྡོག་རྡོག་བཟོས་པ། འགག་སྡོམ། བྱས་ཙང་བྱང་ཆུབ་སེམས་དཔའི་གི་སྤྱོད་པའི་འགག་སྡོམ་དེ་ལ་གསུམ། ཚུལ་ཁྲིམས་རྣམ་གསུམ་ཟེར་དེ་རེད། འགྲིག་སོང་ང་། འགྲིག་སོང་ངས། ད་བྱང་ཆུབ་སེམས་དཔའི་སྤྱོད་པ་ཚང་མ་གནད་འགག་སྡོམ་རྒྱག་དུས་འགག་སྡོམ་གསུམ་ནང་ལ་ཚུལ་ཁྲིམས་གསུམ་ནང་ལ་འདུ་གི་རེད་ལབ་ན་ག་འདྲས་འདུ་གི་རེད་ལབ་དུས། གོ་བདེ་པོ་བཤད་ཀྱིན་ད། བྱང་ཆུབ་སེམས་དཔའ་འདི་ཚོ་གི་ནང་ལ་དགེ་བསྙེན་བྱང་ཆུབ་སེམས་དཔའ་ཡོད་རེད། རབ་བྱུང་བྱང་ཆུབ་སེམས་དཔའ་ཡོད་རེད། དགེ་བསྙེན་བྱང་ཆུབ་སེམས་དཔའ་འདི་ཚོ་གི་སེམས་ཀྱི་ནང་ལ། ཁ་ས་དགེ་བསྙེན་བྱང་ཆུབ་སེམས་དཔའ་འདི་ཚོ་གི་རྒྱུད་ལ་དགེ་བསྙེན་གྱི་སྡོམ་པ་ཡོད་རེད། དགེ་བསྙེན་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་དགེ་བསྙེན་གྱི་སྡོམ་པ་ཞིག་འདུག་བ། འོ་དེ། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བསྙེན་གྱི་སྡོམ་པ་ཆགས་ཀྱི་ཡོད་ཙང་དེ་སྡོམ་པ་དེ་ ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་མཁན་གྱི་དཔེ་མཚོན་གཅིག་དེ་རེད། ད་ཁྱིམ་པ་བྱང་ཆུབ་སེམས་དཔའ་དེ་གིས་མ་རེད། ང་གྲྭ་པ་བྱེད་ཀྱི་ཡིན་ལབ་ནས་རབ་བྱུང་བྱང་ཆུབ་སེམས་དཔའ་བྱས་ན། ཡང་ཁོ་གིས་ད་གིན་དགེ་བསྙེན་གྱི་སྡོམ་པའི་སྒང་ལ་ཨ་ནི་རབ་བྱུང་གི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ་ལེན་གྱི་ཡོད་རེད། དེ་སྡོམ་པ་དེ་ལེན་ཡོང་དུས་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་རབ་བྱུང་གི་སྡོམ་པ་ལེན་ཙང་། དེ་འདྲའི་གི་སྡོམ་པ་དེ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་མཁན་དེ་ཆགས་རེད། ད་དེ་འདྲའི་གི་ཁྱིམ་པ་བྱང་ཆུབ་སེམས་དཔའ་དེ་རབ་བྱུང་བྱང་ཆུབ་སེམས་དཔའ་ཆགས། ད་རབ་བྱུང་བྱང་ཆུབ་སེམས་དཔའ་ཡིན་པ་ཙམ་མ་ཟད། ང་སྔགས་ཉམས་ལེན་བྱེད་ཀྱི་ཡིན་ལབ་ནས་བླ་མ་ཡི་དམ་གྱི་སྐུ་མདུན་ལ་དབང་ཞུ་དུས་སྔགས་ཀྱི་སྡོམ་པ་ལེན་པ་ཡིན་ན། ག་ས་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་ལེན་པ་ཡིན་ན། ཡང་ཁོའི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་བྱང་སྡོམ་སྔགས་སྡོམ་ཡིན་ཙང་། དེ་ལ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར། སྡོམ་པའི་ཚུལ་ཁྲིམས་རེད། དེ་ཟེར་དུས་སྡོམ་པའི་ཚུལ་ཁྲིམས་ཟེར་མཁན་དེ་ལ་ག་ཚོད་ཡོད་རེད་ལབ་ན། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་ཚང་མ་སྡོམ་པའི་ཚུལ་ཁྲིམས་ཡིན་གསུངས་པ་རེད། ད་ལས་སླ་པོ་ཆགས་སོང་ཨ། རེད་སོང་ཨ། གཞུང་མ། ཚུལ་ཁྲིམས་གསུམ་གྱི་ནང་ནས་སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཡག་གི་སྡོམ་པའི་ཚུལ་ཁྲིམས་ག་རེ་རེད་ལབ་ན། འོ་དེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་གསུམ་ཀ་སྡོམ་པའི་ཚུལ་ཁྲིམས་ཡིན་གསུངས། ད་ལས་སླ་པོ་ཆགས་སོང་ཨ། འོ་དེ་བྱས། ད་གཉིས་པ། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་ལ་སོང་ཨ། གཉིས་པ། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་ཀྱི་རྗེས་ལ། སེམས་ཅན་དོན་ཆེན་ལབ་ཀྱི་ཡོད་ཙང་སེམས་ཅན་དོན་ཆེན་གཞན་དོན་རེད་བ། ད་དེ་དང་ཟླ་ཡིས་དྲངས་པའི་དགེ་བ་ཆོས་སྡུད་འདི་རང་དོན་རེད། དེ་འདྲ་ཡིན་པ་ཡིན་ཙང་ད་སོ་སོའི་གི་རྒྱུད་ལ། སྔར་དགེ་བ་མ་སྐྱེས་པ་དེ་སྐྱེས་པར་བྱས། སྐྱེས་པ་དེ་གནས་པར་བྱས། གནས་པ་དེ་གོང་ནས་གོང་དུ་སྤེལ་བའི་གི་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་རེད། ཧ་གོ་སོང་ཨ། ད་འདི་གི་དཔེ་མཚོན་ཞོག་ལབ་ན། བྱང་ཆུབ་སེམས་དཔའི་གི་ཕར་ཕྱིན་དྲུག་ཉམས་ལེན་བྱེད་པ་དེ། བྱང་ཆུབ་སེམས་དཔའི་གི་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན། ཤེས་རབ་ཀྱི་ཕར་ཕྱིན། འདུག་ཟེར་ནས་ཕར་ཕྱིན་དྲུག་སྒོམ་རྒྱག་དུས། ཁོ་རང་གི་སེམས་ཀྱི་རྒྱུད་ལ་དགེ་བའི་ཡོན་ཏན་མ་སྐྱེས་པ་སྐྱེས། སྐྱེས་པ་གོང་འཕེལ་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་ཀྱི་དཔེ་མཚོན་ཞོག་ལབ་ན། བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཕར་ཕྱིན་དྲུག་གི་ཉམས་ལེན་ལྟ་བུ། ད་གསལ་པོ་རེད་སོང་ངས། ད་དེ་ནས་ཚུལ་ཁྲིམས་གསུམ་པ། ཚུལ་ཁྲིམས་གསུམ་པ་དེ་ག་རེ་རེད་ལབ་ན། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་མཁན་དེ་ག་རེ་རེད་ལབ་ན། རྒྱ་ཆེ་ས་ནས་བཤད་ན། བྱང་ཆུབ་སེམས་དཔའི་གི་སེམས་ཅན་གཞན་ལ་ཨ་ནི་ཕན་པ་བྱེད་པའི་གི་ཉམས་ལེན་ཚང་མ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད། ཧ་གོ་སོང་ངས། བྱང་ཆུབ་སེམས་དཔའི་གི་སེམས་ཅན་གཞན་ལ་ཕན་པ་བྱེད་པའི་གི་ཉམས་ལེན་ཚང་མ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཆགས། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འདི་གི་ནང་ལ། ཨ་ནི་བྱང་ས་ཚུལ་ཁྲིམས་ལེའུའི་རྣམ་བཤད་ཀྱི་ནང་ལོགས་ལ། སེམས་ཅན་གྱི་དོན་བྱ་བ་11་ཟེར་མཁན་ཅིག་སེམས་ཅན་གྱི་དོན་བྱེད་སྟངས་11་གསུངས་ཡོད་རེད། འོ་དེ་ཚོ་ཡང་ད་ལྟ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ནང་ལ་འདུ་རེད། ད་གོ་བདེ་བ་བཤད་པ་ཡིན་ན། ལམ་རིམ་ནང་ལ་བཤད་པའི་བསྡུ་བའི་དངོས་པོ་བཞི་དེ་རེད་ད། ཧ་གོ་སོང་ཨ། རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་དེ་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་བྱས། གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་དཔེ་མཚོན་ཞོག་ལབ་ན། བསྡུ་བའི་དངོས་པོ་བཞི། ད་བསྡུ་བའི་དངོས་པོ་བཞི་ག་རེ་རེད་ཟེར་དུས། སེམས་ཅན་གཞན་ལ་མཁོ་བ་སྦྱིན་པ། སྙན་པར་སྨྲ་བ། དོན་སྤྱོད་པ། དོན་མཐུན་པ་ཟེར་འདི་བཞི་དེ་རེད་ད། ད་སེམས་ཅན་གཞན་ལ་ཡང་ཟ་ཡ་བཏུང་ཡ་གོན་ཡ་ནོར་ལོངས་སྤྱོད། སེམས་ཅན་གཞན་ལ་ཤེས་ཡོན། སེམས་ཅན་གཞན་ལ་ཆོས། དེ་འདྲས་ཚང་མ་སྦྱིན་པ་བཏང་སོང་ན་མཁོ་བ་སྦྱིན་པ། མཁོ་བ་སྦྱིན་པ། རེད་སོང་ཨ། ད་སྙན་པར་སྨྲ་བ་ཟེར་དུས་སེམས་ཅན་གཞན་ལ་ཡང་བླང་དོར་ལམ་སྟོན་གྱི་སློབ་གསོ་བྱས་པ་ཡིན་ན། སྤྱིར་བཏང་ནས་ང་རང་ཚོ་མཁོ་བ་སྦྱིན་པ་ལབ་ཡས་དེ་གཙོ་བོ་ཟས་གོས་གནས་མལ་འདི་རེད་ད། སེམས་ཅན་ལ་ཕན་པར་བྱ་བའི་ཕྱིར་ཟས་གོས་གནས་མལ་ལ་སོགས་པའི་གི་སྦྱིན་པ་བཏང་ཡ་དེ་བྱས། སྙན་པར་སྨྲ་བ་ཟེར་དེ་གཙོ་བོ་ཆོས་ཀྱི་སྦྱིན་པ་བཏང་ཡ་དེ་རེད། ཆོས་ཀྱི་སྦྱིན་པ་བཏང་ཡ་དེ། ཕ་རོལ་པོ་ལ་ཡང་ཚེ་འདི་དང་ཕྱི་མ་གཉིས་ལ་ཕན་པའི་ཆེད་དུ་ཨ་ནི་སྐད་ཆ་ཡག་པོ་དེ་འདྲ་བཤད་པ་དེ་ལ་སྙན་པར་སྨྲ་བ། ད་དེ་ནས་དོན་སྤྱོད་པ་ཞེས་པའི་ཚིག་དེ་ཕ་རོལ་པོ་ལ་ཆོས་བཤད་པ་ཙམ་མ་ཡིན་པའི་ཉམས་ལེན་བྱེད་བཅུག་པ་དེ་རེད། དོན་སྤྱོད་པ། དེ་ནས་དོན་མཐུན་པ་ཟེར་དུས་ཕ་རོལ་པོ་ལ་ཉམས་ལེན་ག་འདྲས་བྱེད་བཅུག་པ་ནང་བཞིན་སོ་སོ་གིས་ཡང་བྱས་པ་དེ་དོན་མཐུན་པ་ཟེར་དེ་རེད། དེ་འདྲ་ཡིན་ཙང་བསྡུ་བའི་དངོས་པོ་བཞི་འདུག་བ། སྙན་པར་སྨྲ་བ་མ་རེད། དང་པོ་མཁོ་བ་སྦྱིན་པ། གཉིས་པ་སྙན་པར་སྨྲ་བ། གསུམ་པ་དོན་སྤྱོད་པ། བཞི་པ་དོན་མཐུན་པ། འོ་དེ་འདྲའི་བཞི་འདི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད་ད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། འོ་ད་ཁྱེད་རང་ཚོ་ཚུལ་ཁྲིམས་གསུམ་ག་རེ་རེད་ལབ་དུས་དང་པོ་འདི་ཤེས་པ་བྱས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ད་སྡོམ་པའི་ཚུལ་ཁྲིམས་ལ་འགྲིག་རེད། སྡོམ་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་རེད། དེ་ནང་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཚང་མ་འདུ་ཡོང་གི་ཡོད་རེད། འོ་ད་འདུ་བྱས་ནས་འགག་སྡོམ་གསུམ། རྒྱལ་སྲས་ཀྱི་སྤྱོད་པའི་འགག་སྡོམ་གསུམ་དེ་རེད་ད། ད་འདི་གསལ་པོ་རེད་སོང་ཨ། སེམས་ཙམ་བསྐྱེད། ད་འདིར་ཟེར་ན་སྨོན་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་ཐོག་ནས་བྱང་ཆུབ་སེམས་དཔའི་སྤྱོད་པའི་གི་འགག་སྡོམ་ཚུལ་ཁྲིམས་རྣམ་པ་གསུམ་དེ་ཉམས་ལེན་བྱེད་དགོས་རེད། དེ་མ་བྱས་ན་ཟེར་བ། ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་ཟེར་དུས་གོམས་འདྲིས་མ་བྱས་ན། ཉམས་ལེན་མ་བྱས་ན། ཨ་ནི་ག་རེ། བྱང་ཆུབ་མི་འགྲུབ་ལབ་སོང་བ། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་ན་ཡང་ཐོབ་གི་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་སེམས་ཤུགས་དང་སྨོན་ལམ་རྒྱག་ན་ཡང་ཐོབ་གི་མ་རེད་ཟེར། ད་དེ་རེད། དེ་འདྲ་ཡིན་ཙང་བྱང་ཆུབ་མི་འགྲུབ་པར། ལེགས་པར་མཐོང་ནས་ཟེར། འདི་ཡག་པོ་ཅིག་ཧ་གོ་བ་བྱས་ནས། ལེགས་པར་མཐོང་ནས་ཟེར་དུས་ལེགས་པར་ཤེས་པར་བྱས་ནས་ཟེར། ལེགས་པར་མཐོང་ནས། རྒྱལ་སྲས་སྡོམ་པ་ལ་ཏག་ཏག་སླེབས་སོང་ང་། རྒྱལ་སྲས་སྡོམ་པ་ལ་ཟེར་དུས་བྱང་ཆུབ་ཀྱི་སྨོན་སེམས། བྱང་ཆུབ་སྨོན་སེམས་བསྐྱེད། དེའི་གཞུག་གུ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལབ་ཡ་ཅིག་ལེན་ཡ་ཡོད་རེད། འོ་ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཐོག་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཡོངས་རྫོགས་ཚུར་སྡོམ་རྒྱག་ཞེས་པ་འདི་ཚུལ་ཁྲིམས་གསུམ་ཡིན་པ། འོ་དེ་ལ་རྒྱལ་སྲས་སྡོམ་པ་ལ་ཟེར་དགོས་རེད། རྒྱལ་སྲས་སྡོམ་པ་ལ་ཞེས་པའི་སྡོམ་དེ་འགག་སྡོམ། འགག་སྡོམ་ཚུལ་ཁྲིམས་གསུམ་ལ་ཟེར་བ་དང་། གང་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་ཟེར་ཏེ་བརྩོན་འགྲུས་ཤུགས་ཆེན་པོའི་ཐོག་ནས་བརྩོན་པ་དྲག་པོས་སློབ་དགོས་ཀྱི་རེད། ཉམས་ལེན་བྱེད་དགོས་ཀྱི་རེད། དེ་འདྲས་བྱེད་ཐུབ་པར་བྱིན་གྱིས་བརླབ་ཏུ་གསོལ། བྱིན་གྱིས་རློབས། འགྲིག་སོང་བ། འོ་དེ་རེད། ད་རྩ་བ་ལ་འགྲེལ་བཤད་བརྒྱབ་ཚར། རྡོག་རྡོག་ག་རེ་ལབ་དགོས་པ་རེད། གོང་དུ་བྱང་ཆུབ་སེམས་བསྒོམས་ནས་སྨོན་སེམས་བསྐྱེད་པ་དཔེ་ཡག་པོ་རེད། ཡིན་ན་ཡང་སྨོན་སེམས་བསྐྱེད་པ་ཙམ་བྱས། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་མ་བསླབ་ན། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་ད། དེ་འདྲ་ཡིན་ཙང་སྨོན་སེམས་བསྐྱེད་པ་ཙམ་མ་བྱས། དེའི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་རེད། དེ་གསུངས་པ་རྡོག་རྡོག་འགྲིག་སོང་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་རེད། འོ་ད་འདི། དེ་འདྲ་ཡིན་པ་ཡིན་ཙང་། བྱང་ཆུབ་ལམ་སྒྲོན་ནང་ལ་ཡང་། སྨོན་སེམས་བསྐྱེད་པ་ཙམ་གྱིས་འགྲིག་གི་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལ་བསླབ་དགོས་རེད་ཞིབ་པོ་ཅིག་གསུངས་འདུག་བ། ད་ངས་ད་ལྟ་བལྟས་ནས་ཀློག་གི་ཡིན་ད། འོ་དེ་རེད། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། དེ་བཞག་ད་འདི་བར་དུ་དེ་འགྲིག་ཚར་རེད། ག་རེ་ཟ། འགྲེལ་པ་བརྒྱབ་ཚར་རེད། ད་སྒོམ་ཚུལ་ག་རེ་རེད་ལབ་ན། ད་སྒོམ་སྟངས་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལེན། ཨ་ནི་ཚུལ་ཁྲིམས་གསུམ་གྱི་ཉམས་ལེན་བྱས་ད་ག་རང་རེད། ད་ཚུལ་ཁྲིམས་གསུམ་ཉམས་ལེན་བྱས་ལབ་ཡ་དེ་སོ་སོ་ལ་སྡོམ་པ་ཡོད་ན། སྡོམ་པ་དེ་ཡག་པོ་སྲུང་། དེ་ནས་འདིའི་སྒང་ལ་ཕར་ཕྱིན་དྲུག་གི་ཉམས་ལེན། བསྡུ་བའི་དངོས་པོ་བཞི་གི་ཉམས་ལེན། གང་ཐུབ་ཅི་ཐུབ་མ་བྱས་བཞག་ན། འོ་ཚུལ་ཁྲིམས་གསུམ་ལ་བསླབ་ཟེར་ན་དེ་རེད་ད། འགྲིག་སོང་ང་། ལས་སླ་པོ་ཆགས་སོང་ང་། ཉམས་ལེན་བྱེད་སྟངས་དེ་འོ་དེ་ཡིན། ད་གཞི་ནས་འདི་ཁ་ཐུག་དེ་ལ་བྱང་ཆུབ་ལམ་སྒྲོན་དཔེ་ཆ་དམར་པོ་དེ་ཅིག་ལྟ་ཨ། དཔེ་ཆ་དམར་པོ་དེ། ཁ་སང་གི་མཇུག་དེ་ནས་ལྟ། ཁ་སང་འདི་ཡིན་པ། ཤོག་གུ་གཉིས་པ་བར་དུ་ཚར་རེད། ད་ཤོག་གུ་གསུམ་པ་དེ་ནས་མ། ད་ང་ཚོ་དུས་ཚོད་མང་པོ་མེད་ཙང་བཤད་པ་རྒྱས་པ་མེད་པ་བྱས། མདོར་མདོར་མདོར་བསྡུས་ཅིག་མར་འགྲོ་གི་ཡིན། ཚིག་ཡང་ད་ལྟ་ཡོན་ཏན་གཞིར་གྱུར་མ་སྦྱངས་ཚར་ན་ད་ལྟ་འདི་གོ་བདེ་རུ་འགྲོ་དགོས། ད་ཅིག་ལྟ། སེམས་ཅན་དམ་པ་བྱང་ཆུབ་མཆོག་འདོད་པར་གྱུར་པ་ལབ་སོང་བ། དེ་ལབ་དུས་སེམས་ཅན་དམ་པ་ལབ་པ་དང་སྐྱེས་བུ་ཆེན་པོ་ལབ་པ་དང་སྐྱེས་བུ་མཆོག་ལབ་པ་གཅིག་པ་གཅིག་རྐྱང་རེད། སྐྱེས་བུ་ཆེན་པོ། སྐྱེས་བུ་མཆོག་སེམས་ཅན་དམ་པ། ཐེག་ཆེན་པ་ཟེར་གཅིག་པ་རེད། བྱས་ཙང་སེམས་ཅན་དམ་པ་ཟེར་དེ་ག་འདྲ་རེད་ལབ་ན། བྱང་ཆུབ་མཆོག་ཟེར་དུས་ཙམ་པ་བྱང་ཆུབ་ལ་ཉན་ཐོས་བྱང་ཆུབ། རང་རྒྱལ་བྱང་ཆུབ། ཐེག་ཆེན་བྱང་ཆུབ་གསུམ་གྱི་ནང་ནས་མཆོག་དེ། ཐེག་ཆེན་བྱང་ཆུབ་རེད་བ། སངས་རྒྱས་ཀྱི་གོ་འཕང་། བྱས་ཙང་བྱང་ཆུབ་མཆོག་འདོད་པར་གྱུར་པ་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ། འདོད་པར་གྱུར་པ་དེ་དག་ལ་ཟེར་དུས་དེ་དག་དེ་འདོད་པར་གྱུར་པའི་ཐེག་ཆེན་པ་དེ་དག་ལ། སྐྱེས་བུ་ཆེན་པོ་དེ་དག་ལ། ད་ག་རེ་གལ་ཆེན་པོ་རེད་ལབ་ན། བླ་མ་རྣམས་ཀྱིས་བསྟན་པ་ཡི། ཐེག་ཆེན་གྱི་བླ་མ་རྣམས་ཀྱིས་བསྟན་པ་ཡི། ཡང་དག་ཐབས་ནི་བཤད་པར་བྱ། ཐབས་དེ་ག་རེ། བྱང་ཆུབ་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་བཤད་ཀྱི་ཡིན། ད་སངས་རྒྱས་གོ་འཕང་ཐོབ་པའི་ཐབས་དེ་ག་རེ། བྱང་ཆུབ་ཀྱི་སེམས་ཀྱི་སྤྱོད་པ་ལ་བསླབ་པ་རེད། བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་དང་པོ་ག་རེ་བྱེད་དགོས་རེད། སྨོན་སེམས་བསྐྱེད་དགོས་རེད། སྨོན་སེམས་བསྐྱེད་པ་ལ་ག་འདྲ་བྱེད་དགོས་རེད། སྨོན་སེམས་བསྒོམས་ནས་ད་གིན་ལབ་པ་ནང་བཞིན་དེ་ནས་སྐྱབས་ཡུལ་གསལ་བཏབ། ཨ་ནི་དེའི་མདུན་དག་ལ་ཚོགས་བསགས་སྒྲིབ་སྦྱོང་བྱས། ཨ་ནི་སྨོན་སེམས་དམ་བཅའ་ཅན་བཟུང་དགོས་རེད་བ། དེ་ཡིན་ཙང་། རྫོགས་སངས་བྲིས་སྐུ་ལ་སོགས་དང་། ད་སྨོན་སེམས་ལེན་དུས་ཙམ་པ་ཨ་ནི་སྐྱབས་ཡུལ་དེ་གི་དེ་གསལ་བཏབ། རྫོགས་སངས་བྲིས་སྐུ་ལ་སོགས་དང་། མཆོད་རྟེན་དམ་ཆོས་མངོན་ཕྱོགས་ནས། མེ་ཏོག་ད་དེ་ནས་ཡན་ལག་བདུན་གྱི་ཉམས་ལེན་བྱས། མཆོད་པ་ཕུལ། མེ་ཏོག་བདུག་སྤོས་དངོས་པོ་དག། ཅི་འབྱོར་བ་ཡིས་མཆོད་པར་བྱ། ཀུན་བཟང་སྤྱོད་ལས་གསུངས་པ་ཡི། མཆོད་པ་རྣམ་པ་བདུན་ཟེར་ཡ་དེ་ཡན་ལག་བདུན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཟེར། མཆོད་པ་རྣམ་པ་བདུན་དག་ཀྱང་། བྱང་ཆུབ་སྙིང་པོའི་མཐར་ཐུག་པ། མི་སྡུག་པ་ཡི་སེམས་དག་གིས། དཀོན་མཆོག་གསུམ་ལ་རབ་དད་ཅིང་། པུས་མོ་ལྷ་ང་སར་བཙུགས་ནས། ཐལ་མོ་སྦྱར་བ་བྱས་ནས་ནི་བྱས། སྨོན་སེམས་ལེན་པའི་གནས་སྐབས་ལ་དང་པོ་ལམ་སང་སྨོན་སེམས་མ་ལེན། རང་གིས་གང་བྱེད་པའི་གི་ཆོས་དེ་ནང་པའི་ཆོས་ལ་འགྲོ་ཡ་དང་། དེ་ཡི་ཆེད་དུ་སྐྱབས་འགྲོ་ལེན། སྐྱབས་འགྲོ་དགོས་ཀྱི་ཡོད་ཙང་དང་པོ་སྐྱབས་འགྲོ་ལེན། དང་པོ་སྐྱབས་འགྲོ་ལན་གསུམ་བྱ། ད་སྐྱབས་འགྲོ་ཚར་ནས་སེམས་བསྐྱེད་དགོས་པ་ཡིན་ཙང་། དེ་ནས་སེམས་ཅན་ཐམས་ཅད་ལ། བྱམས་པའི་སེམས་ནི་སྔོན་འགྲོ་བས། ངན་སོང་གསུམ་དུ་སྐྱེ་སོགས་དང་། འཆི་འཕོ་སོགས་ཀྱིས་སྡུག་བསྔལ་བའི། འགྲོ་བ་མ་ལུས་ལ་དད་དེ། སྡུག་བསྔལ་གྱིས་ནི་སྡུག་བསྔལ་བ། སྡུག་བསྔལ་སྡུག་བསྔལ་རྒྱུ་མཚན་ལས། འགྲོ་བ་ཐར་པར་འདོད་པ་ཡིས། ལྡོག་པ་མེད་པར་དམ་བཅས་པའི། བྱང་ཆུབ་སེམས་ནི་བསྐྱེད་པར་བྱ། དང་པོ་སྐྱབས་འགྲོ་ལེན། དེའི་གཞུག་གུ་ཨ་ནི་སྨོན་སེམས་དམ་བཅའ་ཅན། ཨ་ནི་གང་ལྟར་བྱང་ཆུབ་སེམས་བསྐྱེད། ད་དང་པོ་བྱང་ཆུབ་སེམས་བསྐྱེད་དེ་སྨོན་སེམས་ཡིན་ཙང་། དེ་ལྟར་སྨོན་པའི་སེམས་དག་ནི་གསུངས་རེད། དེ་ལྟར་སྨོན་སེམས་དེ་དང་པོ་བསྐྱེད། དེ་ལྟར་སྨོན་པའི་སེམས་དག་ནི་བསྐྱེད་པའི་བསྐྱེད། འོ་ན་སྨོན་སེམས་བསྐྱེད་ན་ཡོན་ཏན་ག་རེ་ཡོད་རེད། ཕན་ཡོན་ག་རེ་ཡོད་རེད་ལབ་ན། དེ་ལྟར་སྨོན་པའི་སེམས་དག་ནི། བསྐྱེད་པའི་ཡོན་ཏན་གང་ཡིན་པ། དེ་ནི་འདི་ཡོན་ཏན་ཟེར་ཏེ་ཕན་ཡོན་གང་ཡིན་པ། དེ་ནི་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་བཤད། དེ་ཡི་མདོ་ཀློག་པའང་བླ་མ་ལས་ཉན་ཏེ། རྫོགས་པའི་བྱང་ཆུབ་སེམས་ཀྱི་ཡོན་ཏན་མཐའ་མེད་པ། ཕན་ཡོན་མཐའ་མེད་པ། རྣམ་པར་ཤེས་པར་བྱེད་ལ། དེ་ནི་རྒྱུ་མཚན་དུ། དེ་ལྟར་ཡང་ནས་ཡང་དུ་སེམས་ནི་བསྐྱེད་པར་བྱ། སྨོན་སེམས་ཀྱི་ཕན་ཡོན་འདི་ཧ་གོ་ཚར་བའི་གཞུག་གུ་ལ། སྨོན་པའི་སེམས་འདི་ཐེངས་གཅིག་མ་ཡིན་པ། ཡང་ནས་ཡང་དུ་ཡང་ནས་ཡང་དུ་བསྐྱེད། དེ་ལྟར་ཡང་ནས་ཡང་། དེ་ལྟར་ཡང་ནས་ཡང་དུ། དེ་ལྟར་ཡང་ནས་ཡང་དུ་སེམས་ནི་བསྐྱེད་པར་བྱ། དཔའ་སྦྱིན་གྱིས་ཞུས་མདོ་དག་ལས། འདི་ཡི་བསོད་ནམས། སྨོན་སེམས་ཟེར་མཁན་དེ་ཡང་ཡང་བསྐྱེད་ན་བསོད་ནམས་དཔག་ཏུ་མེད་པ་ཡོད་པ་དེ་དཔའ་སྦྱིན་གྱིས་ཞུས་པའི་མདོ་ལས་གསུངས་བཞག། དཔའ་སྦྱིན་གྱིས་ཞུས་མདོ་དག་ལས། འདི་ཡི་བསོད་ནམས་རབ་བསྟན་པ། གང་ཚེ་ཚིགས་བཅད་གསུམ་ཙམ་དུ། མདོར་བསྡུས་པ་ནི་འདིར་བྲི་བྱ། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་བས་དེ་བས་ལྷག་པར་འགྱུར། གངྒཱའི་བྱེ་མའི་གྲངས་སྙེད་ཀྱི། སངས་རྒྱས་ཞིང་རྣམས་མི་གང་གིས། རིན་ཆེན་དག་གིས་ཀུན་གང་སྟེ། འཇིག་རྟེན་མགོན་ལ་ཕུལ་བ་བས། གང་གིས་ཐལ་མོ་སྦྱར་བགྱིས་ཏེ། བྱང་ཆུབ་ཐུབ་པའི་སེམས་བཏུད་ན། མཆོད་པ་འདི་ནི་ཁྱད་པར་འཕགས། དེ་ལ་མཐའ་ནི་མ་མཆིས་སོ། ད་བྱང་ཆུབ་མཆོག་སྨོན་སེམས་འདི་བསྐྱེད་ཚར་བའི་གཞུག་གུ་ལ། སྨོན་སེམས་འདི་ཡར་གོང་ནས་གོང་དུ་ཡར་སྤེལ་དགོས་རེད། འདི་སྤེལ་ཡག་གི་དོན་དག་ལ་སྨོན་སེམས་ཀྱི་བསླབ་བྱ། ནག་པོའི་ཆོས་བཞི་སྤང་བ། དཀར་པོའི་ཆོས་བཞི་བསླབ་པ་དེ་ཚོ་ཉམས་ལེན་བྱེད་གསུང་ཡག་ལ། བྱང་ཆུབ་སྨོན་པའི་སེམས་དག་བསྐྱེད། སེམས་དག་བསྐྱེད་ནས་ནི། འབད་པ་མང་པོས་ཀུན་ཏུ་སྤེལ་བྱ་ཞིང་། འདི་ནི་སྐྱེ་བ་གཞན་དུའང་དྲན་དོན་དུ། ཇི་སྐད་བཤད་པའི་བསླབ་པའང་ཡོངས་སུ་བསྲུང་། དེ་བར་དུ་པེན་སིལ་རྟགས་སྐྱོན། དེ་ཡན་ཆད་ཀྱི་ སྨོན་སེམས་བཟུང་ནས་སྨོན་སེམས་ཀྱི་བསླབ་བྱ་ལ་ཨ་ནི་བསླབ་དགོས་ཡ་དེ་ཚར་སོང་། ད་གཞི་ནས་སྨོན་སེམས་སྐྱེས་པའི་རྗེས་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་འཇུག་སེམས་འདི་དགོས་རེད། ད་འཇུག་སེམས་འདི་འགོ་བཙུགས་རེད་དེ། འཇུག་སེམས་ག་རེ་བྱས་ནས་སྐྱེ་དགོས་རེད། སྨོན་སེམས་གཅིག་པུ་སྐྱེས་ན་འགྲིག་གི་རེད་བ། བྱས་ཙང་སྨོན་སེམས་སྐྱེས། འཇུག་སེམས་མ་སྐྱེས། བྱང་ཆུབ་སེམས་དཔའི་སྡོམ་པ་མ་ལེན། བྱང་ཆུབ་སེམས་དཔའི་གི་བསླབ་བྱ་ལ་མ་བསླབ་ན། ཡར་རྒྱས་འགྲོ་གི་མ་རེད་ཟེར་དེ་ལ། འཇུག་སེམས་བདག་ཉིད་སྡོམ་པ་མ་གཏོགས་པར། ཡང་དག་སྨོན་པ་འཕེལ་བར་འགྱུར་མ་ཡིན། གསལ་པོ་ཞུ་འདུག་བ། ཁྱོད་རང་གིས་འཇུག་པའི་སེམས་མ་སྐྱེས་ན་ཡར་རྒྱས་འགྲོ་གི་མ་རེད། འཇུག་སེམས་བདག་ཉིད་སྡོམ་པ་མ་གཏོགས་པར། ཡང་དག་སྨོན་པ་འཕེལ་བར་འགྱུར་མ་ཡིན། རྫོགས་པའི་བྱང་ཆུབ་སྨོན་པ་འཕེལ་འདོད་པས། དེ་ཕྱིར་འབད་པས་འདི་ནི་ཟེར་ཏེ། འཇུག་སེམས་འདི་ནི། བྱང་ཆུབ་སེམས་དཔའི་སྡོམ་པ་འདི་ནི་ངེས་པར་བླང་ཟེར། ད་དེ་རེད། དེ་ཕྱིར་འབད་པས་འདི་ནི་ངེས་པར་བླང་། འོ་ན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ལ་ལུས་རྟེན་ཡག་ཤོས་ག་རེ་རེད་ཟེར་ན། འགྲོ་བ་མིའི་རྟེན་རེད་གསུང་ཡ་དེ་ལ། སོ་སོ་ཐར་པ་རིགས་བདུན་གྱི། རྟག་ཏུ་སྡོམ་ཞེན་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་པ་ཡོད་ཀྱི་གཞན་དུ་མིན། ད་འདི་ང་ཚོ་ཕར་ཕྱིན་གྱི་རྩོད་པ་རྒྱག་ཡོང་དུས་གཞན་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བ་ཡོད་རེད། ཡོད་མ་རེད་ཟེར་ན་འགྲིག་གི་མ་རེད། ཡོད་རེད། ད་ད་ལྟ་འདི་ག་རེ་རེད། རྟེན་ཁྱད་པར་ཅན་མིའི་དབང་དུ་བྱས་པའི། མིའི་དབང་དུ་བྱས་པ་ལ་ཨ་ནི། སྨོན་སེམས་ཐོབ་ན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་སྐལ་པ་ཡོད། དེ་མེད་ན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཐུབ་ཀྱི་མ་རེད། འདུག་ཟིན་མཚམས་བྱེད་དགོས། སོ་སོ་ཐར་པ་རིགས་བདུན་དུ། དེ་བཞིན་གཤེགས་པས་བཤད་པ་ལ། ཚངས་སྤྱོད་དཔེ་ནི་མཆོག་ཡིན་ཏེ། དགེ་སློང་སྡོམ་པ་དག་ཏུ་བཤད། བྱང་ཆུབ་སེམས་དཔའི་ས་དག་གི། ད་བྱུང་ན་ཁྱེད་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་མཁན་གྱི་གང་ཟག་འདི་གིས་རང་གི་རྒྱུད་ལ་ཡ་སྡོམ་པའི་ཚུལ་ཁྲིམས་ཨ་ནི་ཡག་པོ་ཡོང་ཡ་ལ་རབ་བྱུང་དང་དགེ་སློང་སྡོམ་པ་དེ་འདྲ་ལེན་ཐུབ་ན་ལེན། ཡིན་གཅིག་མིན་གཅིག་དགོས་མ། དགེ་བསྙེན་སྡོམ་པ་ལེན་ན་འགྲིག་གི་རེད་བ། དགེ་སློང་སྡོམ་པ་དག་ཏུ་བཤད། བྱང་ཆུབ་སེམས་དཔའི་ས་དག་གི། ཚུལ་ཁྲིམས་ལེའུ་གསུམ་ཆོ་ག་ཡི། ཡང་དག་མཚན་ཉིད་ལྡན་པ་ཡི། བླ་མ་བཟང་ལས་སྡོམ་པ་བླང་། ཁྱོད་རང་གིས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་སྟངས་དེ་ཡང་ཁུངས་མེད་ལུང་མེད་མ་བྱེད། བྱང་ས་ཚུལ་ཁྲིམས་ལེའུ་ནས་གསུངས་པ་ལྟར་གྱི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་དེ་འདྲའི་གི་ཆོ་ག་ནང་བཞིན་བྱས་ནས་ལེན། གལ་ཏེ་འདི་མ་བྱུང་ན་སྤྱོད་འཇུག་ནང་ལ་ཡོད་པ་ནང་བཞིན། ད་འདི་ད་གིན་ཐུན་དྲུག་ནང་ལ་འདུག་བ། འོ་དེ་འདྲས་གང་ལྟར་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་ཚད་ལྡན་ཅིག་ཐོག་ནས་ལེན་དགོས་རེད་གསུངས། བླ་མ་བཟང་ལས་སྡོམ་པ་བླང་། སྡོམ་པའི་ཆོ་ག་ལ། སྡོམ་པ་བླང་ས་གི་བླ་མ་དེ་ག་འདྲ་ཅིག་དགོས་རེད་ཟེར་ན། སྡོམ་པའི་ཆོ་ག་ལ་མཁས་དང་། བདག་ཉིད་གང་ཞིག་སྡོམ་ལ་གནས། སྡོམ་པ་འབོགས་བཟོད་སྙིང་རྗེར་ལྡན། བླ་མ་བཟང་པོར་ཤེས་པར་བྱ། བྱང་ཆུབ་སེམས་དཔའི་སྡོམ་པ་གནང་མཁན་གྱི་བླ་མ་ཟེར་ཡང་གང་བྱུང་མང་བྱུང་འགྲིག་གི་མ་རེད། ཁོ་རང་གིས་སྔོན་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན། སྡོམ་པ་ལེན་པའི་ཆོ་ག་ལ་ཡང་མཁས་པ་བྱས། ཁོ་རང་ཡིན་ན་ཡང་བཟོད་པ་ཡོད་པ། སྙིང་རྗེ་ཡོད་པ། དེ་འདྲ་ཅིག་ཡོད་ན་དངོས་གནས་བྱང་ཆུབ་སེམས་དཔའི་སྡོམ་པ་གནང་མཁན་གྱི་བླ་མ་བཟང་པོ་རེད་གསུངས། བླ་མ་བཟང་པོ་ཤེས་པར་བྱ། དེ་ལ་འབད་པས་འདི་འདྲ་བའི། གལ་ཏེ་བླ་མ་མ་རྙེད་ན། དེ་ལས་གཞན་སྡོམ་ནོད་པ་ཡི། ཆོ་ག་ཡང་དག་ཤེས་པར་བྱ། ད་བླ་མ་མ་རྙེད་ན། རྟེན་གྱི་དྲུང་ནས་ལེན་ཆོག་གི་ཡོད་རེད། དེ་ལེན་ལུགས་ལེན་སྟངས་ཀྱི་ཆོ་ག་ཤེས་པ་བྱེད་དགོས་རེད། འདི་ངས་མར་བཤད་ཀྱི་ཡིན། དེ་ལ་སྔོན་ཚེ་འཇམ་དཔལ་དཔལ། ཨ་ཝ་ར་ཛར་གྱུར་པ་ཡིས། ཇི་ལྟར་བྱང་ཆུབ་ཐུགས་བསྐྱེད་པ། འཇམ་དཔལ་གྱིས་ནི་སངས་རྒྱས་ཞིང་། རྒྱུད་ཀྱི་མདོ་ལས་བཤད་པ་ལྟར། དེ་བཞིན་འདིར་ནི་རབ་གསལ་བྲི། མགོན་པོ་རྣམས་ཀྱི་སྤྱན་སྔ་རུ། ད་ང་རང་ཚོ་རྡོ་རྗེ་གདན་འདྲ་པོ་དེ་འདྲའི་ཨ་ནི་གཅིག་གི་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དཔེ་རྩ་ཆེན་པོ་རེད། བླ་མ་སྤྱན་རས་གཟིགས་ཀྱིས་ས་1960་ར་གྲངས་ནས་ད་ལྟ་བར་དུ་ཆོས་གསུངས་ས་གི་གནས་རེད། བླ་མ་སྤྱན་རས་གཟིགས་རང་གིས་གསུངས་ཡོད་རེད་ད། ང་ཚོའི་ད་ལྟ་རྡ་རམ་ས་ལ་གཙུག་ལག་ཁང་དེ་འདུག་སེ་བལྟས་ན་རྫིག་པོ་ག་ཡོད་མ་རེད། གདན་ས་གསུམ་སེ་འབྲས་དགའ་གསུམ་དང་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཀྱི་བཤད་གྲྭ་ཆེན་པོ་འདི་ཚོ་གི་དགོན་པ་ནང་བཞིན་རྫིག་པོ་ཡོད་མ་རེད། ཡིན་ན་ཡང་དེ་ལ་ཡང་དབང་ལུང་ཁྲིད་གསུམ་མན་ངག་མང་པོ་གནང་བ་ཡིན་ཙང་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཡོད་གསུངས་རེད། དེ་དངོས་གནས་དྲང་གནས་རེད་ད། ང་ཡང་སྔོན་མ་དང་པོ་སྒོམ་ཉམས་ལེན་བྱེད་དུས་སོ་སོའི་ཁང་པའི་ནང་ལ་སྒོམ་ཞེ་དྲག་རྒྱག་གི་མེད། ཡང་གཙུག་ལག་ཁང་ལ་འགྲོ་ནས་སྒོམ་རྒྱག་གི་ཡོད། གཙུག་ལག་ཁང་འགྲོ་ནས་སྒོམ་རྒྱག་ན་བྱིན་རླབས་ཆེ་བ་འདུག་རྟོགས་པ་སྐྱེ་ཡ་དེ་ཡག་ག་འདུག་སེམས་པ་དེ་དཔེ་ཡག་ག་ཆགས་ཀྱི་འདུག་ཨ་ནི་འདི་ཡག་པོ་ཆགས་ཚར་ན་ཨ་ནི་བརྟན་པོ་ཆགས་ཚར་དུས་ཨ་ནི་སོ་སོ་ནང་ལ་སྒོམ་རྒྱག་དུས་ཡག་པོ་ཡོང་གི་འདུག་བ། དེ་ཏན་ཏན་འདུག་ད། རྡ་རམ་ས་ལ་གཙུག་ལག་ཁང་དེ་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེད། འོ་ད་དེ་ལ་སོགས་པའི་ གཙུག་ལག་ཁང་བཟང་པོ་དེ་འདྲའི་གི་རྟེན་གྱི་དྲུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་རེད། མགོན་པོ་རྣམས་ཀྱི་སྤྱན་སྔ་རུ། རྫོགས་པའི་བྱང་ཆུབ་སེམས་བསྐྱེད་ཅིང་། འགྲོ་བ་ཐམས་ཅད་མགྲོན་དུ་གཉེར། དེ་དག་འཁོར་བ་ལས་སྒྲོལ་ལོ། གནོད་སེམས་ཁྲོ་བའི་སེམས་ཉིད་དང་། སེར་སྣ་དང་ནི་ཕྲག་དོག་ཉིད། དེ་ནས་བཟུང་སྟེ་བྱང་ཆུབ་བདག་ཐོབ་ཀྱི་བར་དུ་མི་བྱའོ། ཚངས་པར་སྤྱོད་པ་སྤྱད་བྱ་ཞིང་། སྡིག་དང་འདོད་པ་སྤང་བར་བྱ། ཚུལ་ཁྲིམས་སྡོམ་པ་ལ་དགའ་བས། སངས་རྒྱས་རྗེས་སུ་བསླབ་པར་བྱ། བདག་ཉིད་མྱུར་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་སྤྲོ་ཞིང་། སེམས་ཅན་གཅིག་གི་རྒྱུ་ཡིས་ནི། ཕྱི་མའི་མུ་མཐར་གནས་པར་བྱ། ཚད་མེད་བསམ་གྱིས་མི་ཁྱབ་པའི། ཞིང་དག་རྣམ་པར་སྦྱང་བར་བྱ། མིང་ནི་གཟུང་བར་བྱེད་པ་དང་། ཕྱོགས་བཅུ་དག་ཏུ་གནས་པ་ནི། བདག་གི་ལུས་དང་ངག་གི་ལས། ཐམས་ཅད་དུ་ནི་དག་པར་བྱ། ཡིད་ཀྱི་ལས་ཀྱང་དག་བྱ་སྟེ། མི་དགེའི་ལས་རྣམས་མི་བྱའོ། རང་གི་ལུས་ངག་སེམས་ནི་རྣམ་དག་གི། འཇུག་པའི་སེམས་ཀྱིས་བདག་ཉིད་སྡོམ་ལེན་པ། ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་བསླབས་པས་ཟེར་ནས། ཚུལ་ཁྲིམས་བསླབ་པ་གསུམ་ལ་གུས་ཕྱིར་འགྱུར། དེ་བས་རྣམ་དག་རྫོགས་བྱང་ཆུབ། སེམས་དཔའི་སྡོམ་པའི་སྡོམ་དག་ནི། འབད་པར་བྱས་པས་རྫོགས་བྱང་ཆུབ། ཚོགས་ནི་ཡོངས་སུ་རྫོགས་པར་འགྱུར། བསོད་ནམས་ཡེ་ཤེས་རང་བཞིན་གྱི། ཚོགས་ནི་ཡོངས་སུ་རྫོགས་པ་ཡི། རྒྱུ་ནི་སངས་རྒྱས་ཐམས་ཅད་དང་། མངོན་ཤེས་སྐྱེས་པ་ཉིད་དུ་བཞེད། དེ་ཤོག་ཇི་ལྟར་འདབ་གཤོག་མ་རྒྱས་པའི། བྱ་ནི་མཁའ་ལ་འཕུར། ད་དེ་འདི་བཞག་ཨ་ལས་ཉན་ལ། བསོད་ནམས་ཡེ་ཤེས་རང་བཞིན་གྱི། ཚོགས་ནི་ཡོངས་སུ། དེ་ཤོག་གང་དེ། དེ་བས་རྣམ་དག་རྫོགས་བྱང་ཆུབ། སེམས་དཔའི་སྡོམ་པའི་སྡོམ་དག་ནི། འབད་པར་བྱས་པས་རྫོགས་བྱང་ཆུབ། ཚོགས་ནི་ཡོངས་སུ་རྫོགས་པར་འགྱུར། འདི་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན་དང་། དེ་བར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱི་ལ་བསླབ་པ་དེ་ཚར་བ་བྱས། ད་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པ་ཟེར་ཡ་དེ་ད་ལྟ་ང་ཚོ་ཡོན་ཏན་གཞིར་གྱུར་མ་འགྲོ་རྒྱུ་ཡིན་ཙང་ལམ་སྒྲོན་དེ་ཨ་ལས་བཞག་ད་ཡོན་ཏན་གཞིར་གྱུར་མ་ཟེར་ཡ། ད་ཡོན་ཏན་གཞིར་གྱུར་མ་ནང་ལ་གཉིས་པ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་ཟེར། ཤོག་གྲངས་གཉིས་པ་གི་ཐིག་ཕྲེང་ཐ་མ། བྱིན་གྱིས་རློབས་བར་དུ་ཚར་སོང་། ད་དེ་ནས་ལོག་པའི་ཡུལ་ལ་ཟེར་དེ་ལ་ས་ཟེར་བྲིས། འདི་ས་དེ་ག་རེ་རེད་ལབ་ན། ཨ་ནི། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པ་ཟེར་དེ་རེད། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པ། ད་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ཞེས་པ་དེ། བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་གཉིས་རེད། ད་འདི་ཞི་གནས་དང་ལྷག་ཐེག་པ་ཆེན་པོའི་ཞི་གནས་དང་ལྷག་མཐོང་ལབ་ན་འགྲིག་གི་རེད། ད་འདི་ཉམས་ལེན་བྱེད་ཡ་དེ་དེ་གསུང་གི་ཡོད་རེད། ད་དེ་ལ་རྩ་བ་དང་འགྲེལ་པ་དང་སྒོམ་ཚུལ་གསུམ་གྱི་ནང་ནས། ད་རྩ་བ་དེ་ཀློག་གི་ཡིན་ད། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ད་དེ་པེན་སིལ་གྱི་རྟགས་བསྐྱོན། འདི་བར་དུ་རེད། འགྲིག་སོང་ཨ། ད་གཞུག་མ་ཁྱེད་རང་ཚོ་ལ་ཡ་ཡོན་ཏན་གཞིར་གྱུར་མའི་སྐབས་ལ། ཐེག་པ་ཆེན་པོའི་ཞི་གནས་དང་ལྷག་མཐོང་སྒོམ་ཡ། ཕར་ཕྱིན་ཐ་མ་གཉིས་དམིགས་བསལ་གྱི་ཉམས་ལེན་བྱེད་ཡ་བསྟན་པའི་ཚིག་ག་རེ་རེད་ཟེར་ན་ད་དེ་རེད་ཟེར་བ་རེད། ད་འདི། ད་ངས་སྔོན་མ་ཡོན་ཏན་གཞིར་གྱུར་མའི་ཁྲིད་ཆ་ཚང་ཐེངས་ཁ་ཤས་ཐོབ་ཡོད། ད་འདི་གཞི་བཟུང་བྱས་པ་ཡིན་ན། འདི་གཞི་བཟུང་དང་སོ་སོའི་གི་ཕར་ཁྲིད་པའི་ཉམས་མྱོང་གཞི་བཟུང་བྱས་ན། ད་རྩ་བ་དེ་གི་འགྲེལ་བཤད་དེ་བརྒྱབ་ཡོང་དུས། དོན་ཚན་གསུམ་ས་བཅད་གསུམ་གྱི་ཐོག་ནས་ཞུ་ཡ་རེད། ས་བཅད་དང་པོ་ཞི་གནས། གཉིས་པ་ལྷག་མཐོང་། གསུམ་པ་ཞི་ལྷག་ཟུང་འབྲེལ། ད་འདི་དཔེ་ཆ་ཁོ་རང་ན་ཡོད་རེད། ད་མ་གཟིགས་ཨ། དང་པོ་ཉིད་ལ་ཞི་གནས་ཀྱི་སྐོར་འདི་གསུང་ཡ་ལ། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ཟེར་འདི་ཨང་ཀི་གཅིག་བྲིས། རེད་བ། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ཟེར། དེ་སོང་ཨ། ད་དེ་ཨ་ལས་དང་པོ་དེ་གཟིགས་ཨ། ཨ་ལས་ངས་མར་ཅིག་ཀློག་ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ཨང་ཀི་གཅིག་བྲིས། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས་ཟེར་དེ་ལ་ཨང་ཀི་གཉིས་པ་དང་གསུམ་པ་བྲིས། དེ་རེད། འགྲིག་སོང་ཨ། ད་འདི་གི་འགྲེལ་བཤད་ཡང་ད་གཞུང་རྒྱག་གི་རེད། ད་དང་པོ་ངས་སྔོན་ལ་ས་བཅད་ངོ་སྤྲོད་བྱེད་དགོས་རེད། ད་གཞི་ནས་དེ། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ་ཟེར་ནས་གསུམ་འདུག་བ། ཞི་གནས་ཟེར་བ་ལ་ཨང་ཀི་གཅིག་བྲིས། ལྷག་མཐོང་ཟེར་བ་ལ་ཨང་ཀི་གཉིས་བྲིས། ཟུང་དུ་འབྲེལ་བ་ཟེར་ཞི་ལྷག་ཟུང་འབྲེལ། ཞི་ལྷག་ཟུང་འབྲེལ་གྱི་ལམ། ཟུང་དུ་འབྲེལ་བའི་ལམ་ལབ་ཡ་ལ་ཨང་ཀི་གསུམ་བྲིས་ཨ། ད་དང་པོ་ཉིད་ལ་ངས་མིང་འདི་འགྲེལ་བཤད་རྒྱག་ཞི་གནས་ཟེར་གྱི་འདུག་བ། ཞ་གི་གུ་ཞི། གའོ་ན་ས་གནས། བྱས་ཙང་ད་ཞི་གནས་ཟེར་དུས་ཙམ་པ་ག་རེ་ཟེར་དགོས་པ་རེད་ལབ་ན། རང་གི་སེམས་དེ་བྱིང་བ་དང་རྒོད་པ་ལ་སོགས་པ་རྣམ་རྟོག་གི་གཞན་དབང་དུ་མ་སོང་བ། རྣམ་རྟོག་ཐམས་ཅད་མར་ཞི་ནས། མར་མེད་པ་ཆགས་ནས། རྣམ་རྟོག་ཐམས་ཅད་ཞི་བ་དེ་ལ་ཞི། གནས་ཟེར་དུས་རང་གི་སེམས་དེ་དམིགས་པ་ལ་རྩེ་གཅིག་ཏུ་གནས་པ། ད་ཞི་གནས་ཟེར་དུས་ག་རེ་རེད། རང་གི་སེམས་དེ་བྱིང་བ་དང་རྒོད་པའི་གི་སྐྱོན་ཐམས་ཅད་ཞི་མེད་པ་ཆགས། དེའི་སྒང་ལ་རང་གི་སེམས་དེ་བསྒོམ་བྱ་ཡི་དམིགས་པ་ལ་རྩེ་གཅིག་ཏུ་གནས་པ། དེ་འདྲའི་གཅིག་ལ་ཞི་གནས་ཟེར་བ་ད། ད་འདི་ཚིག་གི་བཤད་པ་རེད་ད། ཚིག་གི་བཤད་པ། ཞི་གནས་ཟེར་གཉིས་ཡོང་གི་འདུག་བ། ད་འདི་ཨང་ཀི་དང་པོ་བྱས། ད་ཨང་ཀི་གཉིས་པ། ལྷག་མཐོང་ལ་ད། ལྷག་མཐོང་ཟེར་དུས། ལྷག་ཟེར་དུས་ཙམ་པ་གཅིག་ལས་ལྷག་ག། གཅིག་ལས་ཡག་ག། གཅིག་ལས་བཟང་ང་ཟེར་གྱི་གོ་གི་ཡོད་རེད་བ། བྱས་ཙང་བཟང་སྟངས་དེ་མཐོང་ཟེར་ཡ་དེ། བྱས་ཙང་མཐོང་སྟངས་དེ་ཨ་ནི་ལྷག་ག། སུ། ཞི་གནས་ཀྱི་སྐབས་སུ་དགེ་བའི་དམིགས་པ་ཅིག་མཐོང་གི་ཡོད་རེད། ཡིན་ན་ཡང་ཞི་གནས་ཀྱི་སྐབས་སུ་དགེ་བའི་དམིགས་པ་མཐོང་སྟངས་དེ་ལས་ཀྱང་ཨ་ནི་ལྷག་མཐོང་གི་སྐབས་ལ་ཨ་ནི་མཐོང་སྟངས་དེ་ཨ་ནི་ཁྱད་པར་དུ་འཕགས་པ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལྷག་མཐོང་། ལྷག་ཟེར་དེ་ཞི་གནས་ལས་ཀྱང་ལྷག་པ། ཞི་གནས་ལས་ཀྱང་ཁྱད་པར་དུ་འཕགས་པ། ཞི་གནས་ལས་ཀྱང་ལྷག་པའི་སྒོ་ནས་ཨ་ནི་དགེ་བའི་དམིགས་པ། བསྒོམ་བྱ་ཡི་དམིགས་པ་མཐོང་བར་བྱེད་པ་འདི་ལ་ལྷག་མཐོང་ཟེར། ད་ཚིག་གི་འགྲེལ་བཤད་དེ་རེད། ད་ལྷག་མཐོང་ཟེར་དེ་རེད་སོང་བ། ད་དེ་ནས་ཨང་ཀི་གསུམ་པ། ཟུང་དུ་འབྲེལ་བའི་ལམ། ཟུང་ཟེར་དུས་གཉིས་ར། ཟུང་ཟ་ཞབས་ཀྱུ་ཟུང་ང་ཟུང་ཟེར་དུས་ག་རེ་གཉིས། ག་རེ་གཉིས། ཞི་གནས་དང་ལྷག་མཐོང་གཉིས། ཟུང་ཟེར་ཡ་དེ་ཞི་གནས་དང་ལྷག་མཐོང་ཟུང་། ཞི་གནས་དང་ལྷག་མཐོང་གཉིས། ཟུང་དུ་འབྲེལ་བའི་ལམ་ཟེར་དུས་དེ་འདྲའི་གི་ཞི་གནས་དང་ལྷག་མཐོང་གཉིས་ཀ་འབྲེལ་བསྡད་མཁན་གྱི། ད་གིན་སྔོན་ལ་དང་པོ་ཞི་གནས་སྒོམ། གཉིས་པ་ལྷག་མཐོང་སྒོམ། ཁ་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 རེད་བ། ད་ད་ལྟ་གསུམ་པ་དེ་ལ་སླེབས་ཡོང་དུས། བློ་གཅིག་གི་ནང་ལ་ཞི་གནས་ཡང་ཚང་། ལྷག་མཐོང་ཡང་ཚང་། ཞི་ལྷག་གཉིས་ཀ་བློ་གཅིག་གི་ནང་ལ་ཚང་བསྡད་མཁན་གྱི་ལམ་དེ་ལ། ཞི་ལྷག་ཟུང་འབྲེལ་གྱི་ལམ་ལབ་ད། ཧ་གོ་སོང་ང་། བློ་གཅིག་གི་ནང་ལ། བློ་གཅིག་གི་ནང་ལ་ཞི་གནས་དང་ལྷག་མཐོང་གཉིས་ཀ་ཨ་ནི་ཚང་བསྡད་མཁན་གྱི། འབྲེལ་བསྡད་མཁན་གྱི་ཨ་ནི་ལམ་དེ་ལ་ཞི་ལྷག་ཟུང་འབྲེལ་གྱི་ལམ། ཨོ་ད་དེ་རེད། ད་གསུམ་འདུག་བ། གསུམ། ཨོ་དེ། ད་གཞི་ནས་འགྲེལ་བཤད་བརྒྱབ་ན། ད་ཞི་གནས་ཟེར་མཁན་འདི་ག་འདྲ་ཅིག་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ལབ་ཡོང་དུས། ཨ་ནི་སྒང་དེ་ལ། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ལབ་པ་རེད་ད། ཞི་གནས་ཟེར་མཁན་འདི་གི་ལས་ཀ་གཙོ་བོ་དེ། ཞི་གནས་ཀྱི་ཁྱད་ཆོས་གཙོ་བོ་དེ་ག་རེ་རེད་ལབ་ན། ལོག་པའི་ཡུལ་ལ་གཡེང་བ་ཞི་བར་བྱེད་པ་དེ་རེད་ལབ་ད། ད་ལོག་པའི་ཡུལ་ཟེར་དུས་ག་རེ་རེད། སོ་སོ་གི་གང་སྒོམ་རྒྱག་ཡག་གི་བསྒོམ་བྱ་དགེ་བའི་དམིགས་པ་ཅིག་འདུག་བ། དེ་དགེ་བའི་དམིགས་པ་དེ་ཡང་དག་པའི་ཨ་ནི་དམིགས་པ་རེད། ལོག་པ་མ་རེད། ཡང་ན་བླ་མ་གིས་སོ་སོ་ལ་ཞི་གནས་སྒོམ་པའི་སྐབས་ལ་ཁྱོད་རང་ཞི་གནས་ཀྱི་དམིགས་པ་འདི་ཡིན་ད་ཟེར་ནས་གནང་གི་ཡོད་རེད། རྩིས་སྤྲད་ཀྱི་ཡོད་རེད། དམིགས་པ་འདི་ལ་དམིགས་ནས་ཞི་གནས་སྒོམ་མ། འོ་དེ་ག་རེ། ཡང་དག་པའི་དམིགས་པ། ད་དེ་འདྲའི་གི་དམིགས་པ་མ་ཡིན་པ། སོ་སོ་གི་བླ་མའི་གི་གནང་བཞག་པའི་ཞི་གནས་ཀྱི་དམིགས་པ། དཔེ་ཆ་ནས་གསུངས་བཞག་པའི་ཞི་གནས་ཀྱི་དམིགས་པ། སངས་རྒྱས་འདྲ་པོ་དེ་ཚོ་ལ་འདུག་སེ་བསྒོམས་ན་ཡང་དག་པའི་དམིགས་པ་བསྒོམ་རོགས། དེ་འདྲའི་མ་བསྒོམ་པ་བྱས། འདི་སྒོམ་ཟེར་གི་ཟེར་གི་ལ་འདོད་ཆགས་ཀྱི་དམིགས་པ། ཞེ་སྡང་གི་དམིགས་པ། གཏི་མུག་གི་དམིགས་པ། ཕྲག་དོག་འདྲ་མི་འདྲ་བསྒོམ་བསྡད་སོང་ན་ལོག་པའི་ཡུལ་ཟེར་ཆགས་རེད་ད། ཧ་གོ་སོང་ང་། ལོག་པའི་ཡུལ། དམིགས་པ་ལོག་པ། དམིགས་པ་ཕྱིན་ཅི་ལོག། ཞི་གནས་ཀྱི་དམིགས་པ་མ་ཡིན་པའི་གི་དམིགས་པ་ཕྱིན་ཅི་ལོག་དེ་ལ་ལོག་པའི་ཡུལ། ལོག་པའི་དམིགས་པ། འོ། ད་དེ་འདྲའི་གི་ལོག་པའི་ཡུལ། ལོག་པའི་དམིགས་པ་ཞིག་འདུག་བ། དམིགས་པ་ཕྱིན་ཅི་ལོག་དམིགས་པ་ནོར་འཁྲུལ། དེ་འདྲའི་གི་རང་གི་སེམས་དེ་དམིགས་པ་ལོག་པ། དཔེར་ན་མཚམས་མཚམས་སེམས་འདི་བྱིང་བ་ལ་འགྲོ་མཁན། མཚམས་མཚམས་གཡེང་བ་ལ་འགྲོ་མཁན། དེ་ནང་ནས་སྡུག་ག་དེ་གཡེང་བ་དེ་རེད། བྱས་ཙང་སེམས་དེ་སོ་སོའི་སྒོམ་ཡས་ཀྱི་དམིགས་པ་དེ་མ་སྒོམ་པ་བྱས། སེམས་དེ་ཨ་ནི་དམིགས་པ་ལོག་པ་གཅིག་ལ་ཕྱིན་བྱས་ཨ་ནི་འགྲོ་བསྡད་པ་ཡིན་ན། ཨ་ནི་ཞི་གནས་སྒོམ་པ་ཟེར་དེ་ཆགས་ཀྱི་ཡོད་མ། ཏིང་ངེ་འཛིན་གྱི་སྒོམ་ཆགས་ཀྱི་ཡོད་མ། ད་དེ་ཆགས་ཀྱི་མེད་ཙང་ཞི་གནས་སྒོམ་དུས་ཙམ་པ་ག་རེ་བྱེད་དགོས་རེད། སྤྱིར་བྱིང་བ་དང་རྒོད་པ་གཉིས་ཀ་ལ་ཁ་གཏད་བཅག་ལྷག་པར་དུ་ཡང་རྒོད་པ་རྣམ་གཡེང་དེ་ལ་ཁ་གཏད་བཅག་ནས་མེད་པ་བཟོ་དགོས་རེད། དེ་འདྲའི་གི་བཟོ་བར་བྱེད་ཡ་དེ་ཞི་གནས་ཀྱི་སྐབས་ལ་གཙོ་བོ་བྱེད་དགོས་པ་ཡིན་ཙང་། ལོག་པའི་ཡུལ་ལ་གཡེང་བ་དེ་ཞི་བྱས་ཚུལ་དེ་མེད་པ་བཟོས་ལ། ད་ཞ་གི་གུ་ཞི་བྲིས་འདུག་པ་དེ། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ཟེར་དེ་རེད་ད། བྱས་ཙང་ད་འདི་ཟེར་དུས་ཙམ་པ། ཞི་གནས་འམ་ཏིང་ངེ་འཛིན་སྒོམ་མཁན་ཡིན་ན། ང་རང་ཚོ་ད་ལམ་རིམ་འདི་ཚོ་ནང་ལ། ལས་དང་པོ་བ་ཏིང་ངེ་འཛིན་དང་ཞི་གནས་དང་པོ་སྒོམ་མཁན་གྱིས་ཨ་ནི་སྒོམ་རྒྱག་དུས་ཙམ་པ་དམིགས་པ་ག་རེ་སྒོམ་ན་ཡག་པོ་རེད་ཟེར་དུས། སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་ན་ཡག་ཤོས་རེད་གསུངས་རེད། ག་རེ་བྱས་ནས་ཟེར་ན། སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་ན་ཁྱད་ཆོས་གཉིས་ཡོད་རེད། ཁྱད་ཆོས་གཅིག་ཞི་གནས་ཀྱི་དམིགས་པ་ཡིན་པའི་ཆ་ནས་ཁོ་སྒོམ་ཡོང་དུས་སེམས་རྣམ་རྟོག་ཞི་ནས་དམིགས་པ་ལ་གནས་པར་བྱེད་པ། དེ་ཡང་ཚང་། གཉིས་པ་ག་རེ་ཡོད་རེད་ལབ་ན། དམིགས་པ་དེ་སངས་རྒྱས་ཀྱི་སྐུ་ཡིན་ཙང་། སངས་རྒྱས་ཀྱི་སྐུ་རེ་རེ་ལ་དམིགས་ཡོང་དུས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བདེ་བླག་ཏུ་བསགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཞི་གནས་སྒོམ་པ་ལ་ཡང་ཕན། བསོད་ནམས་ཀྱི་ཚོགས་ཡང་བསགས་ཡ་ལ་ཕན། གཉིས་ཀ་གི་ཕན་ཐོགས་ཡོད་ཙང་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་གསུངས་རེད་ད། ད་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་ལབ་དུས་དང་པོ་དེ་བ་ང་ཚོ་སྒོམ་དང་པོ་རྒྱག་དུས་ཆུང་དྲགས་ན་དཀའ་ངལ་ཡོད་པ་ཡིན་ཙང་། ཆེ་དྲགས་ན་ཡང་དཀའ་ངལ་ཡོད་པ་ཡིན་ཙང་། སོར་4་འདྲ་བོ། 3་འདྲ་བོ་དེ་འདྲས། སྐུ་དེ་ཡང་སངས་རྒྱས་ཀྱི་སྐུ་དེ་ཡང་དཔེ་མཚར་པོ། དཔེ་གཟི་བརྗིད་འབར་བསྡད་མཁན་འདྲ་བོ་དེ་འདྲས། ཨ་ནི་དེ་ཡང་དཔེ་ལྗིད་ཐིག་དེ་བརྟན་པོ་དེ་འདྲས་གཅིག་ལ་ཡང་དམིགས་ནས་སྒོམ་དགོས་རེད་གསུངས་འདུག་ད། བྱས་ཙང་དེ་ཡིན་དུས། ད་དེ་ལ་ཡང་དང་པོ་ཁ་སང་སྔོན་འགྲོ་དངོས་གཞི་གཉིས་ཡོད་རེད། སྔོན་འགྲོ་གི་སྐབས་ལ་མིག་གིས་སངས་རྒྱས་ཀྱི་སྐུ་རྡོ་རྗེ་གདན་གྱི་སྐུ་པར་འདྲ་བོ་མཚར་པོ་ཚད་དང་ལྡན་པ་དེ་འདྲས་ཀྱི་སྐུ་ཞིག་ལ་མིག་གིས་ཡག་པོ་བལྟས། ཡང་མིག་བཙུམ་སེམས་ལ་ཤར་རུ་བཅུག་ཡང་སེམས་ལ་ཤར་གྱི་མེད་ན་ཡང་མིག་གིས་བལྟས། ཡང་མིག་བཙུམ་སེམས་ལ་ཤར་རུ་བཅུག་འདུག་བྱས་ནས་དང་པོ་མིག་གིས་ཕ་གིའི་སངས་རྒྱས་ཀྱི་སྐུ་ལ་དམིགས་ནས་མིག་ག་བ་ལྟ་ས་དེ་ལ་ཡང་སེམས་དེ་ཡང་བཞག་ནས་འདུག་བྱས་ནས་ཡང་ནས་ཡང་དུ་སྒོམ། དེ་སྒོམ་སྒོམ་སྒོམ་ནས་མིག་ལྟ་ས་དང་སེམས་ཟུག་ས་གཉིས་སངས་རྒྱས་ཀྱི་སྐུ་ལ་དམིགས་ནས་ཏག་ཏག་སླེབས་ཀྱི་འདུག་ན། དེའི་གཞུག་གུ་ལ་དེ་ཞི་གནས་སྒོམ་པའི་སྔོན་འགྲོ་རེད། ཞི་གནས་དངོས་གནས་དེ་མ་རེད། ད་ཞི་གནས་དངོས་གནས་དེ་ག་རེ་ཟེར་ན། མིག་གིས་ཡང་བལྟས། སེམས་ཀྱིས་ཡང་ལྟ་ས་གཅིག་ལ་བལྟས་ནས་སངས་རྒྱས་སྐུ་ལ་བལྟས་ནས་གང་འཚམ་གཞུག་གུ་མིག་བཙུམ་ན་ཡང་སེམས་ཀྱི་ནང་ལ་གསལ་ལེ་ཤར་བསྡད་ཀྱི་ཡོད་རེད། ད་སེམས་ཀྱི་ནང་ལ་སངས་རྒྱས་ཀྱི་སྐུ་ཡི་ཤར་བསྡད་པ་དེ་ལ་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་ཟེར་གྱི་ཡོད་རེད། དེ་ལ་སངས་རྒྱས་ཀྱི་སྐུ་ཡི་དོན་སྤྱི་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་དང་དོན་སྤྱི་ཡིད་ལ་ཤར་ཡ་ཅིག་བྱུང་སོང་ན། ཨ་ནི་མིག་རྒྱུན་ནས་མ་ལྟ་བ་བྱས། མིག་གདངས་ན་འདྲ་བཙུམ་ན་འདྲ་སེམས་ལ་ལྷང་ཤར་བསྡད་པའི་སངས་རྒྱས་ཀྱི་སྐུ་ཞལ་རས་ཁོ་རང་ལ་འདུག་ཟེར་ནས་སྐར་མ་1་2་དེ་འདྲས་ཨ་ནི་རྣམ་རྟོག་ཞི་བའི་ཐོག་ནས་བསྒོམས་ན་ཞི་གནས་བསྒོམ་པ་ཟེར་གྱི་ཡོད་རེད་ད། དེ་དངོས་གནས་དེ་རེད་ད། ཧ་གོ་སོང་ང་། མིག་གིས་བལྟས་ནས་བསྒོམ་པ་དེ་སྔོན་འགྲོ། མིག་མ་བལྟ་ནས་སེམས་ལ་ཤར་ནས། སྐུ་ཡི་གཟུགས་བརྙན་སེམས་ལ་ཤར་བ་བསྒོམ་པ་དེ་དངོས་གཞི། འོ་ད་འདི་རྒྱུན་ནས་མ་བརྗེད་ཨ། འོ་ད་དེ་རེད། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ཟེར་དུས་འདུག་སྒོམ་རྒྱག་ཡ་རེད། ད་དེ་ནས་ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས་ཟེར་ཏེ་ལྷག་མཐོང་སྒོམ་ཡ་རེད། ལྷག་མཐོང་སྒོམ་ཡ། ཧ་གོ་སོང་ང་། མཁྱེན་སོང་ངས། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས་ཟེར་ཏེ་ག་རེ། ལྷག་མཐོང་སྒོམ་ཡ་དེ་རེད། ཡིན་ན་ཡང་འདིའི་ཁ་ཐུག་དེ་ལ་ཡང་གཉིས་རེད། ལྷག་མཐོང་མཚན་ཉིད་པ་ཅིག་སྒོམ་གྱི་ཡིན་ན་སྔོན་ལ་ཞི་གནས་ཐོབ་དགོས་རེད། ཞི་གནས་ཐོབ་ནས་གཞི་ནས་ཞི་གནས་ཀྱི་ངང་ནས་དམིགས་པ་ལ་དཔྱད་པ་བྱེད་ཐུབ་ཀྱི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་སྐྱེས་པ་ཅིག་དགོས་རེད། ད་དེ་ཚད་མཐོ་པོ་རེད་ད། རེད་བ། ལྷག་པར་དུ་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ལབ་ན་བྱང་ཆུབ་སེམས་དཔའ་ཡིན་ན་སྦྱོར་ལམ་ལ་སླེབས་ཚར་ཡོད་རེད། བྱས་ཙང་ཀ་བྱང་ཆུབ་སེམས་དཔའ་ཚོགས་ལམ་གྱི་སྐབས་ལ་སྟོང་ཉིད་ལ་དམིགས་པའི་ཞི་གནས་སྒོམ། དེ་ནས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་སྒོམ་དུས་སྦྱོར་ལམ་བྱས། ད་ཚད་མཐོ་པོ་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་དུས་ལྷག་མཐོང་མཚན་ཉིད་པ་ཅིག་ཨ་ནི་སྒོམ་ཡ་ཟེར་ཡ་དེ་ཞི་གནས་ཐོབ་པའི་རྗེས་ལ་གཞི་ནས་སྒོམ་ཡ་རེད། དེ་འདྲ་ཡིན་ཙང་ལྷག་མཐོང་མཚན་ཉིད་པ་དངོས་གནས་དེ་སྒོམ་པའི་དབང་དུ་བཏང་ན། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས་ཟེར་གྱི་དོན་དག་ག་རེ་ཟེར་ན། གོང་དུ་བཤད་པའི་ལོག་པའི་ཡུལ་ལ་གཡེང་བ་ཞི་བར་བྱེད་པའི་ཞི་གནས་རྒྱུད་ལ་སྐྱེས། དེ་འདྲའི་ཞི་གནས་དེ་གི་ངང་ནས་སླར་ཡང་ཤེས་རབ་བེད་སྤྱོད་བཏང་ནས་ཡང་དག་པའི་དོན། བདེན་པ་བཞི། བདག་མེད། སྟོང་པ་ཉིད། དེ་འདྲའི་གི་ཡང་དག་པའི་དོན་ལ་ཚུལ་བཞིན་དཔྱོད་ཟེར་ཏེ་ཤེས་རབ་ཀྱི་དཔྱད་པ་བྱེད་པ་དང་། བྱས་ཙང་ཀ་ཞི་གནས་ཐོབ་ཚར་ཟེར། ཞི་གནས་ཀྱི་ངང་ནས་སྟོང་པ་ཉིད། ཤེས་རབ་ཀྱི་སྟོང་པ་ཉིད་ལ་དཔྱད་པ་བྱེད་དུས། ཞི་གནས་དེ་མར་ཉམས་འགྲོ་ཡ་གི་ཉེན་ཁ་འདྲ་བོ། ཉམས་ཡ་གི་རྐྱེན་འདྲ་བོ་ཆགས་པ། ཡང་དེ་རྐྱེན་ཆགས་དུས་ཡང་བསྐྱར་ཞི་གནས་དེ་བསྒོམས་ནས་ཡང་བརྟན་པོ་བཟོས། ཡང་ཞི་གནས་ཀྱི་ངང་ནས་ཤེས་རབ་ཀྱི་དཔྱད་པ་བྱས། ཡང་ཉམས་འགྲོ་བྱེད་དུས་ཡང་ཞི་གནས་བསྒོམས་བརྟན་པོ་བཟོས། འདུག་བྱས་ནས་ཞི་གནས་སྒོམ་གྱིན་སྒོམ་གྱིན་དཔྱད་པ་བྱེད་ཀྱིན་བྱེད་ཀྱིན་གང་འཚམ་གཞུག་གུ་དེ་ལ། ཞི་གནས་ཀྱི་ངང་ནས་ཨ་ནི་ཤེས་རབ་ཀྱིས་ཡང་དག་པའི་དོན་ལ་དཔྱད་པ་ག་ཚོད་བྱས་ན་ཡང་། ཞི་གནས་ལ་ཡང་གནོད་པ་ཁྱོན་ནས་མེད་པ། ད་དུང་ཞི་གནས་བརྟན་དུ་འགྲོ་ཡ་གི་ཆ་རྐྱེན་ལ་ཡང་འགྲོ་བསྡད་ཡ་གི་ཤེས་རབ་ཅིག་སྐྱེས་སོང་ན། དེ་ཡང་བས། ག་རེ་ཟ། ཞི་གནས་ཀྱི་ངང་ནས་དམིགས་པ་ལ་དཔྱད་པ་བྱེད་ཐུབ་ཀྱི། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་འདྲེན་ནུས་ཀྱི་ཤེས་རབ་ཅིག་སྐྱེས་སོང་ན། ཨ་ནི་ཞི་གནས་ལྷག་མཐོང་དངོས་གནས་དེ་ཐོབ་རེད་ད། རེད་སོང་ང་། བྱས་ཙང་འདི་ཟེར་དུས་དང་པོ་ཞི་གནས་སྒོམ། དེ་ནས་ལྷག་མཐོང་སྒོམ་དགོས་འདུག་བ། ད་འདི་དངོས་གནས་འགྲོ་སྟངས་བྱས། ད་ང་ཚོ་འདྲ་བོ་གཅིག་གིས་ལྷག་མཐོང་སྒོམ་གྱི་ཡིན་ལབ་ན་ག་འདྲས་སྒོམ་དགོས་རེད་ལབ་དུས། ཞི་གནས་སྔོན་ལ་ཐོབ། དེ་ནས་ལྷག་མཐོང་ཁག་པོ་ཞེ་དྲག་རེད། ད་དང་པོ་སྔོན་ལ་ཞི་གནས་རྗེས་སུ་མཐུན་པ་ཅིག་སངས་རྒྱས་ཀྱི་སྐུ་འདྲ་བོ་ཅིག་ལ་དམིགས་ནས་ཞི་གནས་ཏོག་ཙམ་སྒོམ། ཞི་གནས་མཚན་ཉིད་ཚང་བ་མེད་ན། ད་འདིའི་གཞུག་གུ་ལ་ཡ། ཨ་ནི་སངས་རྒྱས་ཀྱི་སྐུ་བདག་མེད་པ་སྟོང་པ་ཉིད་བསམ་བློ་བཏང་། ཡང་ན་ལས་སླ་བྱས་ནས་རང་གི་སྟེང་དུ་བདག་མེད་སྟོང་ཉིད་སྒོམ། བདག་མེད་སྟོང་ཉིད་སྒོམ་སྒོམ་སྒོམ་ནས་སྟོང་ཉིད་རྟོགས་པའི་བློ་དང་པོ་སྐྱེ་ཐུབ་པ་བྱས། སྟོང་ཉིད་རྟོགས་པའི་བློ་གཅིག་སྐྱེས་ཚར་སོང་ན། ཨ་ནི་འདིའི་གཞུག་གུ་ལ་གཞི་ནས་ཞི་གནས་དངོས་གནས་ཅིག་སྐྱེས། དེའི་གཞུག་གུ་ལ་གཞི་ནས་ལྷག་མཐོང་སྐྱེས། ལྷག་མཐོང་སྐྱེ་བའི་ཁ་ཐུག་དེ་ལ་སྔར་སྟོང་ཉིད་རྟོགས་པ་དེ་དྲན་གསོ་བཏང་ཡོང་དུས། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཏག་ཏག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་འདྲ་བོ་ཡིན་ན་སྔོན་ལ་སྟོང་ཉིད་སྒོམ། ལྷག་མཐོང་ཅིག་དང་ཨ་ལས་ཡོང་གི་མ་རེད། སྔོན་ལ་སྟོང་ཉིད་སྒོམ། ཤེས་རབ་ཀྱི་སྟོང་ཉིད་སྒོམ། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས་ཞེས་པ་དེ། ཞི་གནས་ཀྱི་ངང་ནས་ཡང་དག་པའི་དོན་ལ་ཚུལ་བཞིན་དཔྱོད་པ་གཅིག་དང་། ཞི་གནས་མ་ཐོབ་ན་ཡང་ཨ་ནི་མ་འོངས་པ་ལྷག་མཐོང་སྐྱེ་ཡོང་དུས་ཏག་ཏག་ཕན་ཐོགས་ཡ་ཆེད་དུ་ད་ལྟ་ནས་ཡང་དག་པའི་དོན་ལ་དཔྱོད་པ་ཟེར་ནས་གཉིས་ཡོད་རེད། ཧ་གོ་སོང་ཨ། འོ་དེ་རེད་ད། ད་ཡང་དག་པའི་དོན་ཟེར་སྟངས་ཟེར། ཡང་དག་པའི་དོན་ཟེར་ཡ་དེ། སྟོང་པ་ཉིད། བདེན་པར་མེད་པ། རང་བཞིན་གྱིས་མེད་པ། ཆོས་ཉིད། དོན་དམ་བདེན་པ་ལ་ཡང་དག་པའི་དོན། དེ་འདྲ་བའི་ཡང་དག་པའི་དོན་ལ་ཚུལ་བཞིན་དཔྱོད་ཟེར་དུས་ཤེས་རབ་ཀྱི་དཔྱད་པ་བྱས་ནས་དཔྱད་སྒོམ་བྱས། ད་གིན་ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ལབ་ཡ་དེ། ཏིང་ངེ་འཛིན་སྒོམ་པ་གཙོ་བོ་ཡིན་ཙང་འཇོག་སྒོམ། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས་ཟེར་དུས་ཤེས་རབ་ཀྱི་སྒོམ་རྒྱག་གི་ཡོད་ཙང་དཔྱད་སྒོམ། འོ་འདུག་ཟེར། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས་བྱས། ད་གཞི་ནས། ཞི་གནས་ཟེར་རེད་ད། དངོས་གནས་རྟོགས་པ་སྐྱེ་བའི་རིམ་པ་ད་གིན་ཡ་གི། ག་རེ་ཟ། བཤེས་གཉེན་བསྟེན་ཚུལ་ནས་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་བར་དུ་རྟོགས་པ་ཆ་ཚང་སྐྱེས། དེའི་གཞུག་གུ་ལ་ཨ་ནི་ཕར་ཕྱིན་དྲུག་ལ་བསླབ། དེའི་ནང་ནས་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་ཡོང་དུས། ཨ་ནི་སོ་སོ་ངོས་ནས་ཞི་གནས་དངོས་གནས་སྒོམ་གྱི་ན་སྒོམ། ཞི་གནས་ཀྱི་རྟོགས་པ་དེ་ཡང་སྐྱེས་པ་བྱས་སོང་ན་ཞི་གནས་བྱས། དེ་ནས་ལྷག་མཐོང་ཟེར་དུས་ཞི་གནས་ཀྱི་ངང་ནས་ཟབ་མོ་སྟོང་པ་ཉིད་ལ་དཔྱད་པ་བྱས་པའི་ཤེས་རབ་ཁྱད་པར་ཅན་ཐོབ་སོང་ན་ལྷག་མཐོང་བྱས། ཨང་ཀི་གཉིས་པ། ལྷག་མཐོང་། ད་ག་རེ་ལྷག་མཐོང་། ཞི་གནས་ཀྱི་དཔྱད་པ་མ་བྱས་པའི་ཐོག་ནས་དམིགས་པ་ལ་འདུག་བསྡད་བསྡད་ཀྱི་འདུག་བ། དཔྱད་པ་བྱས་ན་འགག་འགྲོ་གི་འདུག་བ། དཔྱད་པ་བྱེད་ཀྱི་མི་འདུག་བ། ད་ལྷག་མཐོང་གི་སྐབས་ལ་ག་རེ་ཆགས་རེད། ཞི་གནས་ཀྱི་སྒོམ་དེ་ཡོད་པའི་སྒང་ལ། དམིགས་བསལ་གྱི་ཤེས་རབ་ཀྱི་དཔྱད་པ་བྱས་པའི་ཐོག་ནས་སྟོང་ཉིད་མཐོང་ཐུབ་པ་ཅིག་ཡོང་གི་ཡོད་ཙང་ལྷག་པར་མཐོང་བ་ལབ་པ་རེད། ཧ་གོ་སོང་ང་། འོ་དེ་རེད་ད། ལྷག་མཐོང་གི་གོ་བ་ངོ་མ་དེ། ཞི་གནས་ལྷག་མཐོང་ཟེར་དེ་འགྲིག་སོང་། ད་ཟུང་དུ་འབྲེལ་བ་ཟེར་དེ་ག་རེ་རེད། ད་གིན་ཞུས་པ་ནང་བཞིན་དང་པོ་ཞི་གནས་སྒོམ། ལྷག་མཐོང་སྒོམ་ཡོང་དུས་ཙམ་པ་ཡང་ཞི་གནས་ཉམས་འགྲོ་བྱེད་དུས་ཡང་ཞི་གནས་སྒོམ། ཡང་ཞི་གནས་སྒོམ་ཡོང་དུས་ལྷག་མཐོང་ཉམས་འགྲོ་བྱེད་དུས་ལྷག་མཐོང་སྒོམ། དེ་འདྲའི་བྱས་ནས་གང་འཚམ་གཞུག་གུ་དེ་ལ་བློ་གཅིག་གི་ནང་ལ། ཏིང་ངེ་འཛིན་ཡང་ཏག་ཏག་སྐྱེ་ཡོང་དུས་ཞི་གནས། ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་དཔྱད་པ་བྱས་ཡོང་དུས་ཙམ་པ་དཔྱད་པ་ཡང་ཏག་ཏག་བྱེད་ཐུབ་མཁན་ཆགས་ཡོང་དུས་ཤེས་རབ། དེ་ཟེར་དུས། ཞི་ལྷག་ཟུང་འབྲེལ་གྱི་ལམ་རྒྱུད་ལ་སྐྱེས་པ་དེའི་ཚེ། ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་གི་གཙོ་སེམས་དེ་གི་འཁོར་དུ་བྱུང་བའི་ཏིང་ངེ་འཛིན་ལ་ཞི་གནས་དེ་ཡང་ཡོད་རེད། གཙོ་སེམས་དེ་གི་འཁོར་དུ་བྱུང་བའི་ཤེས་རབ་དེ་ལྷག་མཐོང་དེ་ཡང་ཡོད་རེད། དེ་ཡིན་ཙང་ཞི་ལྷག་ཟུང་འབྲེལ་གྱི་ཨ་ནི་བསྒོམས་པའི་གཙོ་སེམས་གཅིག་གི་འཁོར་སེམས་བྱུང་གི་ནང་ལ་ཏིང་ངེ་འཛིན་དང་ཤེས་རབ་གཉིས་ཀ་ཡོད་ཙང་ཞི་གནས་དང་ལྷག་མཐོང་གཉིས་ཀ་ཡོད་རེད། དེ་ཡོད་ཙང་ཞི་ལྷག་ཟུང་འབྲེལ་གྱི་ལམ་ལབ་པ་རེད་ད། འགྲིག་སོང་ང་། འོ་ད་དེ་ཏོག་ཙམ་གོམས་ནས་ཡར་ཚད་མཐོ་རུ་འགྲོ་དུས་ཡོང་གི་འདུག་བ། འོ་ད་དེ་རེད་ད། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ་ཟེར་དེ་འགྲིག་སོང་། དེ་འདྲ་བ་དེ་ཁ་སང་ཞུས་པ་ནང་བཞིན་རེད། ཡ་གི་ཚུལ་ཁྲིམས་ཀྱི་བསླབ་པ་དེ་གིས་ཕྱི་ལོགས་ཀྱི་ཉེས་སྤྱོད་ཞི་བར་བྱས། ད་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཟེར་ན་ཡིན་འདྲ། བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་སྒོམ་ཡོང་དུས་ད་སེམས་ཀྱི་ཉོན་མོངས་མངོན་གྱུར་བ་དང་ཉོན་མོངས་ཀྱི་རྩ་བ་ཁོ་རང་ལ་ཁ་གཏད་བཅག་གི་ཡོད་རེད་བ། དེ་འདྲའི་གཅིག་གི་ཐོག་ནས་སེམས་འདུལ་ཡས་ཀྱི་ཆོས་ངོ་མ་དེ་ཆགས་ཀྱི་ཡོད་པ་ཡིན་ཙང་ད་འདི་ངེས་པར་དུ་རྒྱུད་ལ་སྐྱེ་དགོས་པ་དེ་ཡིན་དུས་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་གསུངས་དེ་བྱས། དེ་བར་དུ་པེན་སིལ་གྱི་རྟགས་སྐྱོན་ཨ། ད་དེ་ནས་རྣམ་པ་ཚོ་ལ་ཞུ་ཡས་འདི། ང་ཚོ་བོད་ཀྱི་ནམ་རྒྱུན་ང་རང་ཚོ་ག་རེ་ཟ་ནང་པ་སྤྱི་ཡི་འགྲོ་སྟངས་དང་ཐེག་དམན་དེ་ཚོ་ཡིན་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཁ་ཐུག་ལ། བསླབ་པ་གསུམ་གྱི་སྒོམ་དུས་ནས་ཞི་གནས་ལྷག་མཐོང་སྒོམ་འགྲོ་གི་ཡོད་རེད། ང་ཚོ་བོད་དང་འབྲེལ་བའི་ཐེག་པ་ཆེན་པོ་བ་ཚོ་གིས་ལྷག་མཐོང་སྒོམ་ཡས་དེ། ཨ་ནི་ད་ལྟ་ཐེག་ཆེན་གྱི་ལམ་དང་འབྲེལ་ནས་ལྷག་མཐོང་ད་ལྟ་སྒོམ་དགོས་རེད། བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཕར་ཕྱིན་སྒང་ལ་སྒོམ་དགོས་རེད། ད་དུང་འདིའི་སྒང་ལ་སྔགས་ཀྱི་ཉམས་ལེན་བྱེད་ཡས་ཀྱི་སྐལ་བ་དང་ལྡན་པའི་གང་ཟག་དེ་འདྲ་ཡིན་ན། ད་ལྟ་འདི་ལ་ཞི་གནས་ལྷག་མཐོང་མ་སྒོམ་ན་འགྲིག་གི་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་གང་ཐུབ་ཐུབ་ཅིག་གིས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནས་བསླབ། དེ་ནས་ཞི་གནས་དང་ལྷག་མཐོང་སྒོམ་ཡས་ངོ་མ་འདི་མ་འོངས་པ་སྔགས་དབང་ཞུས། དམ་ཚིག་དང་སྡོམ་པ་ལ་གནས། དེ་ནས་ཐབས་དང་ཤེས་རབ་ཀྱི་ལམ་བསྐྱེད་རིམ་རྫོགས་རིམ་སྒོམ་པའི་སྐབས་ལ་བསྐྱེད་རིམ་གྱི་སྐབས་ལ་ཨ་ནི་གཞི་ནས་ཞི་གནས་དང་ལྷག་མཐོང་སྒོམ་དགོས་ཡོད་རེད། ཨོ་བྱས་ནས་འགྲོ་སྟངས་འདི་འདྲ་རེད་ད། འོ་ད་འདི་གི་དེ་མཁྱེན་པ་བྱས། ད་ད་རིང་འདིར་བཞག་གི་ཡིན། ཆུ་ཚོད་3་འགྲོ་འདུག་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར་བཞག་ད་སང་ཉིན་ང་རང་ཚོ་གི་གསུང་ཆོས་ཚོགས་ཐེངས་གཉིས་ཡོད་རེད། སང་ཉིན་གསུང་ཆོས་ཚོགས་ཐེངས་དང་པོ་ལ། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཞེས་པ་དེ་དང་འབྲེལ་ནས་སྟོང་པ་ཉིད་ཨ་ནི་སྒོམ་སྟངས་ཅིག་བསླབ་ཡ་རེད། སང་ཉིན་ཚོགས་ཐེངས་དང་པོ་ལ་སྟོང་ཉིད་ངོ་སྤྲོད་བྱས་ཡ་རེད། དེ་ང་ཚོ་ངས་ཤོག་གུ་ཅིག་བྲིས་ཡོད། འོ་དེ་པར་བརྒྱབ་ནས་རྣམ་པ་ཚོ་ལ་བཀྲམ་ཡ་རེད། ད་དེ་ནས་ཚོགས་ཐེངས་གཉིས་པ་དེ་ལ། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་ཟེར་ནས་དེ་ནས་གསང་སྔགས་ཀྱི་ཆོས་དེ་བཤད་ཡ་རེད། སང་ཉིན་ཚོགས་ཐེངས་གཉིས་པ་ལ་སྔགས་ཀྱི་ཨ་ནི་རྡོ་རྗེ་ཐེག་པའི་གི་ལམ། རྡོ་རྗེ་ཐེག་པ་ལ་སློབ་ཚུལ་དེ་བཤད་ཡ་རེད། འགྲིག་སོང་ཨ། ད་སང་ཉིན་གལ་ཆེ་ཤོས་གཉིས་ཡོད་རེད་ད། ཨོ། ཚོགས་ཐེངས་དང་པོ་ལ་སྟོང་ཉིད། ཚོགས་ཐེངས་གཉིས་པ་ལ་རྡོ་རྗེ་ཐེག་པ་སྔགས་ཀྱི་སྤྱོད་པ་ལ་བསླབ་སྟངས། འོ་འདུག་སེ་བྱས། འོ་ད་འདུག་སེ་བཞག་འོ་འདི་ཡན་ཆད་ཀྱིས་ད་འདི་གྲུབ་པ་བྱས། ཡ། ད་ད་རིང་གི་ཆོས་ཀྱི་སྙིང་པོ་ཚུར་བསྡུ་བ་ཡིན་ན། ད་ག་རེ་ག་རེ་ཆགས་སོང་ཟེར་ན། ཚོགས་ཐེངས་དང་པོའི་སྐབས་ལ་ཁ་སང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ལྷག་མ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་དེ་དང་གཅིག་བདག་གཞན་བརྗེ་བ་དེ་དང་བཞི་པ་བདག་གཞན་བརྗེ་བ་དེ་དང་གཉིས། ལྔ་པ་གཏོང་ལེན་བསྒོམས་ནས་སེམས་བསྐྱེད་པ་ཟེར་ཡ་དེ། དེ་དང་འབྲེལ་ནས་ སྨོན་སེམས་དམ་བཅའ་བྱེད་པ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་སྟངས་དེ་ཆ་ཚང་བསླབ་པ་རེད། དེ་སོང་ཨ། འོ་ད་འདི་གཅིག་བྱས། ཚོགས་ཐེངས་གཉིས་པ་དེ་ལ་ཨ་ནི་ག་རེ་བསླབ་པ་རེད་ལབ་ན། ཨ་ནི། སྐྱེས་བུ་ཆེན་པོའི་ལམ་ལ་ས་བཅད་གསུམ་གྱི་ནང་གི་ས་བཅད་གཉིས་པ། མ་རེད། སྐྱེས་བུ་གསུམ་གྱི་ལམ་ལ་ས་བཅད་གསུམ་གྱི་ནང་ནས་ས་བཅད་གསུམ་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ཟེར་དེ་བྱས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་དེ་ལ་ཡང་ནང་གསེས་གསུམ་ཡོད་རེད། སྤྱོད་པ་སྤྱི་ལ་བསླབ་པ། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པ། རྡོ་རྗེ་ཐེག་པ་ལ་བསླབ་པ། དེ་གསུམ་གྱི་ནང་ནས་སྤྱོད་པ་སྤྱི་ལ་བསླབ་པ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་རྣམ་གསུམ་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཚུལ་ཁྲིམས་གསུམ་ལ་སྡོམ་བརྒྱབ་ནས་ཉམས་ལེན་བྱེད་སྟངས་དེ་ཞུས་པ་རེད། མ་བརྗེད་པ་བྱེད་རོགས། ད་འདི་ནང་ལ་སྡོམ་པའི་ཚུལ་ཁྲིམས་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་སོ་སོའི་རྒྱུད་ལ་སོ་ཐར་བྱང་སེམས་རྡོ་རྗེ་ཐེག་པའི་སྡོམ་པ་ག་འདྲ་ཅིག་ཞུས་ནས་ཉམས་སུ་བླངས་ན་སྡོམ་པའི་ཚུལ་ཁྲིམས། གཅིག་གིས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་ཟེར་ཡ་དེ་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་རང་གི་དོན་དུ་དགེ་བ་མ་སྐྱེས་པ་སྐྱེས། སྐྱེས་པ་གོང་འཕེལ་དུ་བཏང་བའི་ཆོས་ཐམས་ཅད་དང་། སྙིང་པོ་བསྡུས་ན་ཕར་ཕྱིན་དྲུག་གི་ཉམས་ལེན། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་ལ། སེམས་ཅན་གཞན་ལ་ཕན་པའི་བྱ་བ་ག་འདྲ་ཅིག་བྱེད་པ་ཐམས་ཅད་དང་། ཡང་ན་སེམས་ཅན་གྱི་དོན་བྱ་བ་11་དང་། མདོར་བསྡུ་ན་བསྡུ་བའི་དངོས་པོ་བཞི། མཁོ་བ་སྦྱིན་པ། སྙན་པར་སྨྲ་བ། དོན་སྤྱོད་པ། དོན་བསྟུན་པ། འོ་འདི་ཚོ་བྲིས་ཏེ་ཉམས་ལེན་བྱེད་ཡ་དེ། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱི་ལ་བསླབ་པ་ཟེར་དེ་བྱས། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པ་ལབ་པ་རེད་དེ། རྩ་ཚིག་ནང་བཞིན་བྱས་ན་ཞི་གནས་ལ་བསླབ་པ། ལྷག་མཐོང་ལ་བསླབ་པ། ཞི་ལྷག་ཟུང་འབྲེལ་ལ་བསླབ་པ་ཟེར་ནས་གསུམ། འོ་ད་འདི་ཡན་ཆད་དེ་ཚར་ནས་ད་ས་བཅད་གསུམ་པ་རྡོ་རྗེ་ཐེག་པ་ལ་སློབ་ཚུལ་ཟེར་དེ་ལྷག་བསྡད་ཡོད་རེད། ཨ་ནི་སྟོང་ཉིད་ཀྱི་སྐོར་ལ་དམིགས་བསལ་འགྲེལ་བཤད་རྒྱག་དགོས་ས་དེ་ལྷག་ཡོད་རེད། ད་འདི་སང་ཉིན་ཕུལ་ཡ་ཞུ་ཡ་རེད། འོ་ད་འདི་བར་དུ་འགྲིག་སོང་བ། ཐུགས་རྗེ་ཆེ། ད་བསྔོ་བ་སྨོན་ལམ་གནང་ཤོག་ཨ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་པ་དང་། བྱང་ཆུབ་སེམས་དཔའ་གང་ལ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་། མཛོད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཤཱཀྱ་སེང་གེ་བསྟེན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། མྱུར་དུ་ཤོག།